ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ནོར་བཟང་ཁ་བརྡའི་གི་ལེ་ཚན་གསན་གཟིགས་གནང་བར་སྙིང་ཐག་པ་ནས་དགའ་བསུ་ཞུ། དེ་ནས་དེ་རིང་ང་ཚོའི་ནོར་བཟང་ཁ་བརྡའི་གི་ལེ་ཚན་ནང་ལོགས་ལ། དེ་ནས་རྫ་ཆུ་ཉི་འོད། དེ་ནས་མིང་དངོས་ལ། ཉི་འོད་རང་རེད། ནམ་རྒྱུན་ཁྱོད་ཉི་འོད་ག་རེ་རེད། ཉི་འོད། སྐར་ཉི་མ་དེ་མེད་རེད། ཉི་མ། ཉི་མ་འོད་ཟེར་རེད། ཡིན་ན་ད། ཨ་ལེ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 ། ཉི་མ་འོད་ཟེར། བེད་སྤྱོད་བཏང་ཡང་ཉི་མ། རྫ་ཆུ་ཉི་འོད་ལ་གདན་འདྲེན་ཞུས་ཡོད། ཨ་ནི་ད་ཁོང་ལྟ་བུ་ཡིན་ན་ད་ཡང་བོད་ནས་ཡར་ཕེབས་པ། དེ་ནས་བཙན་བྱོལ་ནང་ལོགས་ལ་སློབ་སྦྱོང་བྱས། དེ་ནས་སློབ་སྦྱོང་མང་པོ་ཅིག་སློབ་མཐར་ཕྱིན། དེ་ནས་ད་དེ་ནས་ལོ་ཙཱ་བའི་གི་ལས་ཀ་བྱས། ཨ་ནི་གསར་འགྱུར་གྱི་ལས་ཀ་དེ་འདྲ་ཡང་བྱས་རེད་བ། གསར་འགྱུར། ཉམས་ཞིབ་རེད། ཉམས་ཞིབ་ཀྱི་ལས་ཀ་དེ་འདྲ་ཡང་བྱས་ཡོད་རེད། ཨ་ནི་ད་ལས་ཀ་ཕྱག་ལས་ཧ་ཅང་མང་པོ་གནང་ཡོད་རེད། དེ་ནས་དེའི་ཐོག་ལ་ད་ཁོང་འདྲ་བོ་ཡིན་ན་དཔེ་ཀློག་བྱེད་ཡ། ཨ་ནི་དེབ་ལ་སྤྲོ་བ་ཡོད་པ། ཨ་ནི་རྩོམ་རིག་བརྩམས་ཆོས་ལ་དགའ་བོ་ཡོད་མཁན་དེ་འདྲ་རེད། ཨ་ནི་སོང་ཙང་ད་ངས་དེ་རིང་ཁྱེད་ང་ཚོའི་གི་འདི་ནང་ལ་ཡོད། ངས་གི་ག་རེ་ཟེར་བ། ད་ཁྱེད་རང་ཡོང་རོགས་གྱིས་ཟེར་དུས་ཙམ་པ་ཨ་ནི་ཁྱེད་རང་གིས་ད་གང་ལྟར་ཀྱང་ག་རེ་ཟེར་བ། ང་ཚོའི་གི་དེའི་ལེ་ཚན་དེ་ད་རིན་ཐང་ཅིག་བཞག་ནས་ཁྱེད་རང་ཡོང་ཡ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡང་མ་འོངས་པ་ཚུན་ཆོད་ཡིན་པ་ཡིན་ན་ད་འདི་ལེ་ཚན་དེ་ངས་གི་ག་རེ་ཟེར་གང་ལ་གང་འཚམ་ཡག་པོ་ཆགས་ཡ་གི། ད་འདི་གཙོ་བོ་ག་རེ་རེད་ལབ་ན་ཡུ་ཊུབ་ནང་ལ་བླུགས་ནས་བཞག་བཞག་ཡ་གི། ད་ཡིག་ཚགས་ཟེར་ན་མ་གཏོགས་ད་དེ་ཆེ་དྲགས་མེད་འགྲོ་ཟེར། དེ་ཡིན་ན། དཔེ་ཁུངས་དེ་ཇི་ལྟར་ཡོང་བའི་གི་བརྒྱུད་རིམ་འདྲ་བོ་ཅིག་བྱས་ནས་བྱས་ཡོད། རེད། ཨ་ནི་གཅིག་གིས་ད་དེའི་སྐོར་ལ་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ཤེས་ཡོན་དང་དཔེ་དེབ་ད་དེ་ནས་གང་ལྟར་ཀྱང་མང་པོ་ཅིག་ད་ག་རེ་ཟེར་ན་ཤེས་ཡོན་དང་འབྲེལ་བ་ཡོད་པ། ཨ་ནི་ང་ཚོ་གི་མི་གི་གཤིས་ཀ་འདྲ་བོ་དང་ཀུན་སྤྱོད་སྐོར་ལ་སློབ་གསོ་སྐོར་འདྲ་བོ་ད་དེ་འདྲའི་གང་འབྲེལ་བ་ཡོད་པ་ཡིན་ན་འདྲ་རེད་བ། ཨ་ནི་མི་ལ་དམིགས་བསལ་གི་ད་ང་ཚོ་གཅིག་གི་ཡིན་གཅིག་མིན་གཅིག་གཅིག་སྐད་གྲགས་ཆེན་པོ་ཡིན་དགོས་ཡ་འདྲ་བོ་དང་ཡང་གཅིག་གི་དེ་འདྲ་ཡིན་དགོས་ཡ་འདྲ་བོ་དང་ཡང་མཐའ་གཅིག་ཏུ་ཅིག་རྩོམ་པ་པོ་ཡིན་དགོས་ཡ་འདྲ་བོ། དེ་འདྲ་གི་གནས་ཚུལ་ཡང་མེད། ཨ་ནི་དེ་ཁྱེད་རང་ག་རེ་ཟེར་དེ་རིང་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ཁྱེད་རང་གི་ནོར་བཟང་གི་ད་ཁ་བརྡའི་ལེ་ཚན་གསན་གཟིགས་གནང་མཁན་དེ་ཚོ་ལ་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱས་ན། ད་ང་ཡིན་པ་ཡིན་ན་ཉི་འོད་རང་མིང་ལ། རེད་རེད། ཨ་ནི་ད་སྐྱེས་ས་དེ་བོད་ད་ལྟ་རྫ་ཆུ་ཁ་ལ་སྐྱེས་པ་རེད། ཁམས་རྫ་ཆུ་ཁ་ལ་སྐྱེས་པ་རེད། དེ་ནས་འབྲོག་པ་དེ་འདྲ་ཞིག་རེད། ང་ཚོ་གི་ཆུང་དུས་སྐབས་ཀྱི་འཚོ་བ་དེ། དེ་ནས་ཆུང་ཆུང་སྐབས་ལ་བོད་ལ་ཡ་ད་འཛིན་གྲྭ་བཞི་པ་བར་དུ་སློབ་སྦྱོང་བྱས། དེ་ནས་2006ལ་ཡ་རྒྱ་གར་ལ་ར། རྒྱ་གར་ལ་ཡ་ལ་གཙོ་བོ་དེ་བོད་ཁྱིམ་ནང་ལོགས་ནས་སློབ་སྦྱོང་བྱས། དེ་ནས་རྗེས་ལ་ཡ་མཐོ་སློབ་དེ་ཁྲིམས་དང་དེ་འདྲའི་སྒང་ལ་ཡ་ཨ་ནི་ག་ལབ་ད། སྒྱུ་རྩལ་དང་ཁྲིམས་སྒང་ལ་ཡ་སློབ་སྦྱོང་བྱས་རེད། ད་ལོ་ལྔ་དེ། ཨ་ནི་དེ་རྗེས་ལ་ཡ་ད་ལྟ་བོད་གནས་ཉམས་ཞིབ་པ་སྒང་ནས་ལོ་གསུམ་ཙམ་ཉམས་ཞིབ་ཀྱི་ལས་ཀ་བྱས། བོད་ནང་ལོགས་ཀྱི་ད་གཙོ་བོ་དེ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་དེ་འདྲའི་གནས་སྟངས་སྒང་ལ་ཡ། ཨ་ནི་ད་ན་ནིང་ཨ་ནི་དུས་བྱས་ནས་ང་རང་གི་ད་སྔོན་མ་གི་ལས་ཀ་དེ་བཞག་ད་ད་ལྟ་ཡིན་པ་ན་སོ་སོ་གི་ག་ལབ་ད་དབྱིན་སྐད་སྒང་ལ་ཧྥི་རི་ལན་སི་ཟེར་ད། ཅིག་སོ་སོ་གི་དགའ་ཕྱོགས་དང་མཐུན་པའི་སྒང་ནས་ཅིག་ད་ཡིག་སྒྱུར་དང་། དེ་མ་ཡིན་པའི་ཡང་ཅིག་ཉམས་ཞིབ་དང་དེ་འདྲས་ཀྱི་ད་ལས་ཀ་འདྲ་བོ་བྱས་ནས་ད་ངོ་སྤྲོད་དེ་འདྲ་འདྲ་བོ་ཞིག་རེད། རེད་རེད་རེད་རེད། དེ་ནས་ཁྱོད་རང་གིས་ད་ད་ལྟ་བར་དེ་རུ་སློབ་སྦྱོང་བྱེད་ཕྱོགས་ཀྱི་ནང་ལོགས་ནས་དཔེ་ཆ་བཞག་ན་ད། ང་ཚོས་ཨ་ནི་ཡང་ན་དེབ་བྲིས་པ། ཡང་ན་དཔྱད་རྩོམ་བྲིས་པ། ཞིབ་འཇུག་བྱས་པ། ཨ་ནི་ཞུ་དག་བཏང་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་ཨ་ནི་གཙོ་བོ་ག་རེ་ག་རེ་བྱས་ཡོད་ད། དེ་འདྲའི་སྐོར་ལ་ཅིག་ངོ་སྤྲོད་བྱས། བྲིས་ཡ་ད་སྤྱིར་བཏང་བྲིས་ཡ་འདྲ་བོ་ད་མང་པོ་མང་པོ་འདྲ་བོ་ཅིག་ག་རེ་ཟེར་བ་ད་སྔོན་མ་སློབ་གྲྭ་སྐབས་ནས་བཟུང་སྟེ་ཅིག་རྩོམ་བྲིས་ཡ་ད་དེ་འདྲའི་སྒང་ལ་དཔེ་ག་ལབ་སོ་སོ་དགའ་ཕྱོགས་འདྲ་བོ་ལབ་ར། དེ་འདྲའི་དབྱིངས་ཡོད་མཁན་འདྲ་བོ་དེ་འདྲ་ཅིག་ཡིན། ཨ་ནི་དམིགས་བསལ་གྱི་མཐོ་སློབ་སྐབས་ལ་ཡིན་ན་ད་བསྒྱུར་རྩོམ་དཔེ་མང་པོ་བྲིས་ཡོད་རེད། ཡིན་ནའི་ལས་ང་ག་དུས་ན་ཅིག་དེབ་བཏོན་དགོས་བསམ་ཡ་གི་ག་རེ་ཟེར་བ་ད་དེ་གི་སྙིང་སྟོབས་དེ་སླེབས་མི་འདུག་ཅིག་དེབ་བཏོན་ཟེར་ཡ་དེ་ངེད་ཀྱི་དངོས་གནས་ང་རང་གི་བསམ་ཚུལ་ལ་ཡ་ད་ག་ཅིག་སོ་སོ་གི་ཅིག་བྲིས་ནས་བཏོན་བཞག་དེ་ཅིག་ད་ཡིན་གྱི་མ་རེད་འགྲོ་བསམ་གི་འདུག་ད་ཅིག་དེ་ལ་ཚད་གཞི་རིམ་པ་ངེས་ཅན་ཅིག་ཚང་དགོས་རེད་མ་གཏོགས་གི་ཅིག་དེབ་བཏོན་ལ་ཡ་དེ་ཡང་ད་ངེད་ཀྱི་ལས་ཀ་དེ་ཁྱེད་རང་ཚོ་མིག་དཔེ་འོས་པ་ཅིག་ཡོད་ལ་ནི་ཕར་སྟོན་དགོས་གོ་ར་མིག་ཅིག་དེ་ཀློག་པ་པོའི་མིག་མདུན་ལ། རེད་རེད། དེ་འདྲའི་གི་བསམ་བློ་དེ་ཞེ་དྲག་སླེབས་མི་འདུག་ད་གཅིག་བྱས་ནས་སོ་སོ་ཨ་ནི་ཅིག་གདེང་ཚོད་ཆུང་དྲགས་པའི་རྐྱེན་གྱིས་ཡིན་སྲིད། ཡིན་ནའི་ལས་ད་གང་ལྟར་བྲིས་བཞག་པ་དེ་ཚོ་ཕར་ང་རང་གིས་ཕྱོགས་སྒྲིག་འདྲ་བོ་བྱས་པ་ཡིན་ན་དེབ་གཉིས་གསུམ་ལོངས་པ་དེ་འདྲའི་བསྒྱུར་རྩོམ་ལ་སོགས་པ་ད་དེ་འདྲའི་དཔེ་མང་པོ་བྲིས་ཡོད་རེད། ཨ་ནི་སྔོན་མ་ལས་ཀ་བྱེད་པའི་སྐབས་ལ་ཡིན་པ་ན་ད་ ང་ཚོའི་ལས་ཀ་དེ་ཡང་ཅིག་རྒྱལ་སྤྱིའི་ཁྲིམས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཆགས་བསྡད་ཡོད་ར། དེ་འདྲ་སོང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅིག་ཅར་ཊར་དང་ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་Human Right Mechanism ཟེར་ད་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་སྟངས་ཀྱི་ཁོང་ཚོ་ལ་བརྒྱུད་ལམ་ག་འདྲ་ག་འདྲ་ཡོད་མེད་དེ་ཚོ་ཆ་ཚང་སྒང་ལ་ཁོང་རང་ཚོ་ཡིག་ཚགས་དཔེ་ཡག་པོ་ཡོད་རེད། ད་དེ་འདྲའི་ཡིག་ཚགས་དེ་འདྲའི་མང་པོ་ཅིག་ངེད་ཀྱིས་ཚུར་ཡིག་ཚགས་ཆ་ཚང་བསྒྱུར་ཡ་འགྲོ་ད་དེ་འདྲའི་ལས་ཀ་འོ་བྱས་ཡོད་རེད། ད་ཅིག་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་བྱེད་སྟངས་ཀྱི་སྲུང་སྐྱོབ་བྱེད་སྟངས་བརྒྱུད་རིམ་ཆ་ཚང་བསྒྱུར་ཡོད་རེད། ད་ནང་བཞིན་གྱི་ཡང་དེ་ནང་ལོགས་ལ་ཅིག་ད་ཁོ་རང་ཚོ་ཐབས་ལམ་མི་འདྲ་མང་པོ་ཡོད་རེད། ད་དེ་ཚོ་ཆ་ཚང་ཅིག་འདུག་སེ་བྱས་ནས་བསྒྱུར་ཡ་འགྲོ་ད་དེ་འདྲའི་འགྲོ། གང་ནས་ཅིག་ཡག་འོ་ཅིག་རེད། རེད་རེད་རེད་རེད། ཨ་ནི་ག་རེ་ཟེར་ད་ང་ཚོ་ཁྱོད་བོད་ནས་ཡར་ཡོང་ཡག་གི་དུས་ཚོད་བྱོས་ར། རེད། ཡོང་ཡག་གི་དུས་ཚོད་དེ་ག་དུས་ཆགས་ཡོད་རེད་ད། བོད་ནས་2005གི་སྤྱི་ཟླ་10པ། ཡོང་ཡ་དེ་ཨ་ནི་སྤྱི་ཟླ་10པ། ལྷ་ས་ལ་ཟླ་བ་དྲུག་ཙམ་འགོར་ས་ད་དང་པོ་ཡིན་པ་ན་ཁ་ཐུག་ཡོང་ཡ་གི་འཆར་གཞི་འདྲ་བོ་རེད། ཨ་ནི་ཡིན་ནའི་ལས་ད་ལྷ་ས་ལ་གཅིག་བྱས་ན་ལམ་ཡིག་རག་ཡ་གི་རེ་བ་ཡོད་རེད་ལབ་ནས་དེ་འདྲ་བྱས་ནས་ད་ཟླ་བ་དྲུག་འདྲ་བོ་སྒུག་དེ་ནས་2006གི་སྤྱི་ཟླ་5པ་ལ་ཡ་དེ་ནས་བོད་སྣེ་ལེན་ཁང་འབྱོར་རེད། དེ་རེད་དེ་རེད། དེ་དུས་ཙམ་ང་ཉིན་ཐོ་འདྲ་བོ་བྲིས་ཡ་དགའ་བོ་ཡ། ཨ་ལས། དེ་འདྲ་བོ་བྱས་ནས་ཚེས་གྲངས་དེ་ཚོ་དྲན་པ་དཔེ་ཡག་པོ་གསོས་རེད། ད་བོད་ནས་ཡོང་དུས་ཙམ་ནས་སྤྱི་ཟླ་10པ་གི་ཚེས་4རེད་ཤག་ཨ་ནི་ལྷ་ས་ནས་ཐོན་དུས་ཙམ་པ་སྤྱི་ཟླ་4པ་གི་ཚེས་18ཡིན་པ་ཡོད། ཨ་ནི་ད་ལྟ་དེ་རྡ་རམ་ས་ལ་རང་འབྱོར་བ་དེ་སྤྱི་ཟླ་6པ་གི་ཚེས་17འབྱོར། སློབ་གྲྭ་ལ་བཅུག་ཡ་དེ་སྤྱི་ཟླ་6པ་ཚེས་22། ཨ་ལས་དེ་ཚོ་གི་གསལ་བོ་ཞུ་ཡ་འདི་ད་ལྟ་དེ་གཞོན་ནུ་མ་ཞིག་གི་ཉེན་རྟོག་བཟོ་འདྲ་ཆུང་ཆུང་སྐབས་ཀྱི་ལོ་ཚིགས་མང་པོ་ཅིག་ཏོག་ཙམ་བསམ་བློ་ཡག་པོ་དྲན་པ་ཡག་པོ་བསྡད་ཀྱི་འདུག་ད་དེང་སང་སྐྱོ་བ་འདུག་ད། རེད་རེད་རེད། ཨ་ནི་ཁྱེད་རང་གིས་གཞན་པ་གཅིག་དེ་ད་ཁྱོད་ཀྱི་ཁྲིམས་ཀྱི་ཐོག་སློབ་སྦྱོང་བྱས། ཡིག་རྒྱུགས་ཀྱི་ཐོག་ལ་དེ་བྱས་དེ་ཙམ་མ་ལབ། དེ་ནས་གཞན་པ་རོགས་པོ་ཁ་ཤས་ཀྱི་མཉམ་དུ་ཁྱེད་རང་གིས་ཡང་ནས་གཞས་བཏང་། དེ་རིང་དངོས་གནས་བྱས་ན་ངས་ཁྱོད་ཨ་ནི་ག་རེ་ཟ། མདང་དགོང་ངའི་སེམས་ནང་དྲན་སོང་། ད་ཁོས་གི་ཊར་འཁྱེར་ཡོང་རོགས་བྱས་ན། ཨ་ནི་ངས་མེན་ཏོ་ལི་འཁྱེར་ཡོང་ན་འདྲ་བོ་བསམ་དྲན་སོང་གི། ཡིན་ན་ཡང་དེ་བར་དུ་ལ་ད་ར་དྲན་པ་བརྗེད་དོ། དེ་ནི་ཁྱོད་ཀྱིས་ག་རེ་ཟེར། མངའ་རིས་སྒྲ་སྙན་འདྲ་བོ་དང་དེ་ནས་མེན་ཏོ་ལི་འདྲ་བོ་དང་གི་ཊར་དང་དེ་མང་པོ་ཞིག་བརྡུངས་ནས་གཞས་བཏང་། དེ་འདྲས་ཅིག་བྱེད་དེ་ད་དེ་ག་རེ་ད་ཅིག་གི་བརྒྱུད་རིམ་འདྲ་བོ་ཅིག་ཡོད་རེད་པས། ག་འདྲས་འདྲ་བོ་རེད་ད། ད་སོ་སོ་གི་དགའ་ཕྱོགས་རང་རེད་དངོས་གནས། ཕལ་ཆེར་ང་རང་གི་ཅིག་ཆུང་ཆུང་སྐབས་ཀྱི་ད་པཱ་ལགས་ཀྱིས་ང་ལ་སྤྲད་བཞག་རྒྱུ་གི་རྔན་པ་ནང་ལོགས་ནས་དྲན་པ་གསོ་ཤོས་ཤིག་ཡོད་ར། དེ་ཐེངས་གཅིག་པཱ་ལགས་སྐྱེ་རྒུ་ལ་འགྲོ་བའི་སྐབས་ལ་ཡ་ཨ་ནི་དེ་འདྲའི་ད་མན་ཌོ་ལིན་ཟེར་བ་ར་དེ་འདྲའི་ཅིག་ཉོ་ལས་ཟ། ད་དེ་ད་ང་ཞེ་པོ་དགའ་སྣང་སྐྱེ་ཡོད་ད། རེད་རེད་རེད་རེད། དེ་འདྲ་བྱས་ནས་ཆུང་ཆུང་སྐབས་ནས་ཞེ་པོ་ཨ་ནི་གཞས་དང་དེ་འདྲའི་སྒང་ལ་དཔེ་དགའ་བོ་ཡོད། ཨ་ནི་ཡིན་ནའི་ལས་ད་ངེད་ཀྱི་གཞས་སྒྲ་སྙན་དང་དེ་ཚོ་བཏང་སྟངས་དེ་མང་ཆེ་བ་ང་རང་རང་གི་དཔེ་ཨུ་ཚུགས་རང་རྒྱག་ནས་སྦྱངས་བཞག་རྒྱུ་མ་གཏོགས་ཀྱི་ཅིག་གི་ཕུ་ཚིག་དང་ད་དེང་སང་གི་འགྲོ་སྟངས་བྱས་པ་ར། དེ་འདྲའི་གི་གོ་རིམ་ལྡན་པའི་སྒང་ནས་སྦྱངས་བཞག་པ་དེ་འདྲའི་གི་མ་རེད། རེད་རེད་རེད། དེ་མེད་ཙང་ག་རེ་ལབ་ན་ང་ཚོ་གི་རྡུང་ཡ་དེ་ཚོ་ལ་དཔེ་མཚམས་མཚམས་གཞས་ཁ་ཤས་ལ་དཔེ་དཀའ་ངལ་འཕྲད་ཡོད་དོ་ར། དེ་ཁོང་ཚོས་གི་བཤད་རྒྱུ་དང་འདི་ང་ཚོ་འདི་འདྲའི་རྡུང་ཡ་བྱོས་ར་འདི་རྡུང་ཡ་དེ་ག་རེ་ཟེར་ན་གཅིག་རྡུང་གཉིས་རྡུང་གསུམ་རྡུང་གཅིག་འདྲ་མི་འདྲ་མང་པོ་ཞིག་ལ་ནི་འཕག་འཚག་རྒྱབ་ཡ་འདྲ་བོ་དེ་འདྲའི་འདུག་རེད་རེད། གལ་སྲིད་དེ་མེད་པ་ཡིན་ན་ཁོ་གཞས་ཚང་མ་འགྲོས་གཅིག་གི་ཐོག་ནས་རྡུང་ཡ་གཅིག་གི་ཐོག་ནས་ཨ་ནི་ཡོང་ཡ་ཅིག་མ་རེད་དོ། ང་འདི་གཅིག་པ་གཅིག་རྐྱང་ད་ངས་ད་ག་ཚོད་ཅིག་ཤོག་ཤོག་ཅིག་ད་རྡུང་ཤིག་དེ་ནས་ཁྱོད་རྡུང་བ་ནང་བཞིན་རང་དུ་ཤེས་གི་མི་འདུག་དེ་ནས་ཉི་མ་རྟག་པར་དེའི་སྒང་ལ་ཡོང་གི་མི་འདུག་ར། རེད་རེད། ང་མ་ཤོ་དགའ་བོ་ཡོད་ར། ང་ཚོ་ཕ་ཡུལ་ལ་ད་ཁྱོད་ཚོ་ཕ་ཡུལ་ལ་ཡོད་བ། ཁྱོད་ཕ་ཡུལ་ལ་ཡོད་དུས་ཚང་མ་ལ་ནི་ཕ་ཡུལ་ལ་གཞས་པ་ནི་སྐད་གྲགས་ཆེ་ཡ་དེ་ཚོ་སུ་སུ་རེད། ད་ང་ཚོ་ཕ་ཡུལ་ལ་ཡོད་དུས་དང་བོད་ནས་ཡར་ལྷ་ས་ལ་ཡོང་དུས་དང་ག་བ་ག་ས་ད་ང་ཚོ་ཕ་ཡུལ་ཙམ་མ་ཡིན་པར་ལྷ་ས་ལ་ཡིན་པ་ནས་སྐད་གྲགས་ཆེ་ཤོས་དེ་དེ་དུས་ཙམ་པ་རིག་དགའ་དང་དར་མཚོ་རེད། རེད་རེད། རིག་དགའ་རེད་འོང་། རིག་དགའ་དེ་སྐད་གྲགས་ཆེན་པོ་ཞིག་རེད། རིག་དགའ་སྐད་གྲགས་ཆེན་པོ། ད་དེ་དུས་ཙམ་པ་དངོས་གནས་དམིགས་བསལ་གྱི་དེ་མདོ་ཁམས་ཕྱོགས་ལ་ད་རིག་དགའ་གི་ག་ལ་གང་འཚམ་ཅིག་ཁོ་གདན་ཐོབ་མ་སོང་ནས་ཡག་པོ་བཟོ་འོང་རེད། ད་དེ་དུས་ཙམ་པ་རེད་བ། རེད་འོང་། དེ་ནས་བ། ད་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན་ད་ཁ་ཤས་ཅིག་གིས་ཨ་འདྲས་འདུག་དཔེ་ཆ་བཞག་ན་ད་ང་ཚོ་བོད་ནང་ལོགས་ནས་ང་ཚོའི་གི་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་དཔེ་ཆ་བཞག་ན་རེད་བ། ཨ་ནི་ད་དང་པོ་ད་འདི་བས་ཡིན་གྱི་རེད་བ། རེད། སྤང་གི་དང་བདུད་བྷེ་དེ་ཚོ་རེད་བ། ང་ཚོ་ཆུང་ཆུང་སྐབས་དུ་གོ་མྱོང་གི་རེད་ར། རེད། སྤང་གི་དང་བདུད་བྷེ་དེ་ཚོ་རེད། དེ་རྗེས་ནས་ཤེས་ལྡན། དེ་རྗེས་ནས་ད་རིགས་དགའ་དང་དྭངས་མཚོ་དེ་ཚོ་པ་བྲིས་དེ་རེད་བ། རེད། ནས་དེ་ཚོ་ཤོག་ཁ་དེ་ད་དེ་ནས་ད་ལ་ལ་གཅིག་ཨེ་འདྲས་འདུག་ད། དཔེ་ཆ་བཞག་ན་ང་ཚོའི་དེའི་ནང་དུ་རྦད་དེ་ཁོ་རང་ཤ་ཁྲག་ལུས་གསུམ་ད་ཀུན་ནས་དབང་པོ་རྣམ་ཤེས་ཚང་མ་ད་དུས་ཚོད་ཀྱི་བཤད་རྐྱང་རྐྱང་ཉན་ནས་ད་དེའི་ནང་ནས་ཡང་འཚར་ལོངས་བྱུང་འཇོག་རེད་བ། དེ་ནས་ཡང་བཙན་བྱོལ་ནང་སླེབས་ཚར་མཁན་དེ་འདྲས་ཀྱི་བཀོལ་སྤྱོད་ད་སྤོ་རྨོ་རྒད་པོ་དེ་འདྲས་ཡིན་པ་ཡིན་ན་རྒྱ་གར་གྱི་གཞས་དེ་འདྲས་དཔེ་ཆ་བཞག་ན་པར་ཏེ་སེ་ཅན་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁོ་ཚོ་དེ་བཏང་སོང་ན་རྦད་དེ་ཁོ་རང་སྐབས་དེ་དུས་ཀྱི་སྣང་བ་གང་འཚམ་ཤར་ཡོང་ཡ་བྱུང་རུང་། རེད། དེ་ནང་བཞིན་ད་ང་ཚོའི་རིགས་དགའ་གི་ཁྱོད་ཕལ་ཆེར་ཧ་གོ་གི་རེད། ཐོག་དང་པོ་དེ་རིགས་དགའ་གི་ཨ་ནི་གཞས་ཨ་ནི་ཐོག་དང་པོ་དེ་ག་རེ་རེད་བསམ་འདུག་ཁྱེད་ལ། ངའི་དྲན་པ་གསོ་ཡ་ལ་སྤྱིར་བཏང་སྔོན་མ་དེ་ད་ང་ཚོ་འབྲོག་པ་རང་ཡིན་པའི་སྐབས་ལ་ཡ་དེ་འདྲའི་མཐུན་རྐྱེན་དེ་ཞེ་དྲག་ཡོད་མ་རེད། ཚུར་གྲོང་ནང་ལ་ཡ་སློབ་གྲྭ་འགྲོ་བའི་སྐབས་ལ་ཡ་དེ་དུས་ཙམ་པ་གི་རིགས་དགའ་གི་གླུ་གཞས་སྐད་གྲགས་ཆེ་ཤོས་དེ་བོ་དེ་དེ་རེད་ཤག་དཔའ་བོ་བསྟོད་གླུ་ཡ། གླང་གི་རྟ་རྒྱུག་དང་དེའི་རྗེས་ལ་ཡ་ཨ་ནི་ལེ་ཚན་གཉིས་པ་འདྲ་བོ་དཔའ་བོ་བསྟོད་གླུ་ལ་ནི་ཁོང་ཚོ་གི་ཡིག་ཆེད་སྒྲིག་ཅིག་ཕུལ་ཡ། རེད་རེད་རེད་རེད། རིགས་དགའ་དྭངས་མཚོ། ཁོང་ཚོ་གསེར་རྟ་གི་རྟ་རྒྱུག་རྒྱན་འཇོག་ལ་ནས་གཅིག་བཟོས་ཡིན་པ། ད་ལྟའི་རྟ་རྒྱུག་རྒྱན་འཇོག་རང་གི་ཁོ་རྟ་རྒྱུག་ནོར་བུ་ཆ་ལྡན་གྱི་ནང་ནས་གཅིག་རེད་འདུག་ར། གེ་སར་གྱི་སྒྲུང་དེ་ངས་ཀུན་གཟིགས་ལྟ་ཡིན་པ། དེ་སྒྲོམ་གཞི་དེ་ནང་བཞིན་རྦད་དེ་ལྟད་མོ་ལྟ་ནང་བཞིན་སྒྲོམ་གཞི་དེ་འདྲ་མི་འདུག་དེ་ལས་ཀྱང་གྲ་རྒྱས་ཡོད་འདུག་དེ་ངོ་མ་དེ་ནང་ལྟ་འགྲོ་དེ། རྟ་རྒྱུག་གེ་སར་གྱི་ནང་ལོགས་རྟ་རྒྱུག་ནོར་བུ་ཆ་ལྡན་གྱི་ནང་ནས་གཅིག་ཡིན་ཞིག་དེ་རྟ་རྒྱུག་རྒྱན་འཇོག་དེ། དེ་བྱས་ན་ད་འབྲུག་མོ་ལེན་ཡ་དེ་རེད་འདུག་ར། སེང་ཁྲི་གཙོས། དེའི་རྗེས་ལ་དཔའ་བོ་བསྟོད་གླུ་ལ་ཡ་དེ། ང་ཚོས་མི་ཚང་མས་ཀྱི་ད་གེ་སར་ཞག་ཅིག་ཞག་ཅིག་ཡིན་ན་ཅི་ལ་ད་ཞག་ཅིག་སང་ཅིག་རེད་ཅི་ལ་ཅིག་ཧྲང་ཅིག་ཡིན་ན་ཅི་ལ་དེ་ག་རེ་སྟོད་ཆ་སྨད་ཆ་འདྲ་ཅིག་ལ་དགོས་ཡིན་ས་རེད། ད་རྡོག་རྡོག་ར་དེ་བྱས་ནས་དོན་རེད། རེད་རེད་རེད། ཨ་ནི་ཡིན་ན་ཡང་ཁོ་དང་པོ་དེ་ད་དེ་ཡིན་ས་མ་རེད། དང་པོ་དེ་ཁོ་ཐག་ཡིན་ཅོ་རྩྭ་ཐང་གི་དགའ་ལེ་ཟེར་ཡ་ཅིག་རིགས་དགའ་གི་རེད། དེང་དེ་ཡང་ངའི་ཕ་ཡི་ཤེལ་གྱི་རི་རྩེ་སོང་། ཨ་ལེ་ལེ། ཨོ་དེ་གཞས་དེ་གོ་མྱོང་ཡོད་ནས་ད་དེ་ང་ཚོ་དམིགས་བསལ་གྱི་འཁོར་ཐག་རང་ལ་ཉན་ཡག་གི་དེ་འདྲའི་འདྲ་བོ་མཐུན་རྐྱེན་ཡོད་ས་མ་རེད་ཕལ་ཆེར། ཡིན་ནའི་གཞས་དེ་གོ་མྱོང་ཡོད། ང་དེ་ཟེར་གདན་ཞུ་གཅིག་ལ་ཁོ་རང་གི་ད་མེ་ཏོག་ལས་ཁྱེར་ནས་སྐྲ་ཐུང་ཐུང་དེ་དུས་ཁོ་གྲྭ་ལོག་རེད་ལབ་གོ་ར། ཨ་ལེ། རིགས་དགའ་གྲྭ་ལོག་རེད་ལ། ཨ་ལེ། དྭངས་མཚོ་ཇོ་ལོག་རེད་འདྲ་བོ་ཅིག་ལབ་ཁ་ཅིག་རེད། ཇོ་ལོག་དེ་ཕལ་ཆེར་མ་རེད་འདྲ་བོ་ཅིག་ལབ་གི་འདུག་རོ། ད་དེ་ཚོ་ག་རེ་རེད་ལ་འདས་ཟིན་པའི་གི་གནས་ཚུལ་རེད། ཡིན་ན་ངས་སྐད་ཆ་དྲི་བསམ་ཡ་དེ་ག་རེ་རེད་ལབ་ན་ད་ཁ་ཤས་ཅིག་གིས་དཔེར་ན་རྒྱ་གར་ལ་སླེབས་སྔོན་མ་ང་ཚོ་མཉམ་དུ་འཚོ་བ་སྐྱེལ་ནས་ཡོང་རྒྱུ་གཅིག་པ་ཡིན་པ་ཁ་ཤས་ལ་ནི་ཕྱི་ལོགས་ལ་སླེབས་དུས་ཚང་མ་ལ། ཁ་ཤས་ཅིག་གིས་ནི་རིགས་དགའ་དང་དྭངས་མཚོ་བདུད་བྷེ་ཤེས་ལྡན་དཔལ་མགོན་ད་ལྟ་འདི་ཚོ་གི་གཞས་ཉན་པ་ཡིན་ན། ཧ་ལམ་མ་སོང་ན་ད་ནི་རྗེས་ལུས་འདྲ་བོ་ཅིག་བརྩི་ཁ་ཅིག་ར། ད་ལྟ་གི་དུས་ཚོད་ནང་ལ་གོ་མ་ཆོད་ཀྱི་འདྲ་བོ་དེ་ཡག་པོ་མེད་རྒྱུ་འདྲ་བོ། ཨ་ནི་ད་ང་གཅིག་ཁ་མ་སོང་ན། ཨ་བོ་ཧོ་ལ་ཡ་འདྲ་བོ་དང་འབྲོག་པ་འདྲ་བོ་དང་དེ་འདྲའི་འདྲ་བོ་རེད་མདོག་མདོག་བཤད་མཁན་དེ་འདྲ་སྐོར་ཅིག་ཡོད་རེད། སྐད་ཆ་དྲང་པོ་བཤད་རོགས། ཨ་ནི་ཁོ་རང་ཚོས་གི་སླེབས་ཚར་བའི་གི་རྗེས་ལ་ད་དེའི་ནང་ལ་འཚར་ལོངས་བྱུང་སྟངས་དེ་ང་ཚོ་དང་གཅིག་པ་གཅིག་རྐྱང་རེད། ད་ཡིན་ན་སླེབས་ཚར་དུས་ཙམ་པ་ལ་ནི་ཕྱི་ལོགས་ལ་བསྡད་ད་ཅིག་རྒྱ་གཞས་འདྲ་པོ་ཉན་ས་ཉན་ཁ་ཅིག་ཨ་ནི་དབྱིན་ཇི་གི་གཞས་འདྲ་པོ་ཉན་ཁ་ཅིག་ད་དེའི་ནང་ནས་གཅིག་རབ་བྱུང་པ་ཡིན་ན་ང་ཚོས་དེང་སང་གི་གསར་དུ་ཐོན་རྒྱུ་ད་ཅིག་གི་གཞས་ཏིས་ད། ཏིས་ཁ་མི་དགེ་རྒྱུ་ནི་ང་ཚོ་ཡིན་ནའི་ཁ་མི་དགེ་རྒྱུ་ནི་གཞན་གྱི་ལོག་པ་འགྲོ་སྟངས་ངེས་ཀྱི་ཡོད། དེ་ནས་དབྱིན་ཇི་དང་རྒྱ་ཡིག་བོད་ཡིག་ཚང་མ་ཡར་དཀྲུག་དཀྲུག་བཏང་ནས་ཅིག་བཟོ་དེ་ངན་འདྲ་བོ་དཔེ་ཆ་བཞག་ན་སྐད་གྲགས་ཆེན་པོ་དེ་རེད། སྐད་གྲགས་ཆེན་པོ་ཡིན་ན་ཡང་ང་ཡིན་ན་སྐད་ཆ་དྲང་པོ་བཤད་ན་མི་རིགས་རིང་ལུགས་སོ་སོ་གི་ལྟ་ཚུལ་ཅིག་ཡོད་ར། ད་མི་རིགས་རིང་ལུགས་ལ་ནི་དེ་ཅང་མི་ཤེས་རྒྱ་ཆེན་པོ་འགྲོ། ད་ཡིན་ན་སོ་སོ་མི་རིགས་ལ་ཞེན་ཁོག་ཡོད་འཇོག་ཅིག་ཡོད་ར། དེ་ལྟ་སྐད་ཆ་དྲང་པོ་བཤད་ན་མི་གཅིག་གིས་རྫོགས་ན་འདྲ་ག་རེ་བྱས་པ་ཡིན་ན་དེ་བློས་བཏང་ཐུབ་ཡ་འགྲོ་ཅི་མི་འདུག་བྱས་ཙང་ག་རེ་རེད་ལབ་ན། ང་ལ་མཚོན་ན་ང་ཚོ་གི་ཆུང་དུས་ནས་འཚོ་བ་སྐྱེལ་འཇོག་གི་ད་དཔེ་ཆ་བཤད་ན་ཡོད། མི་རིགས་རིང་ལུགས་ཟེར་ན་ད་དེ་དེ་ཆེ་དྲགས་ཡིན་ཟེར། སོ་སོ་མི་རིགས་ཀྱི་ལྟ་བ་འགྲོ། མི་རིགས་ལ་དགའ་ཞེན་ཡོད་ཆེ་ཆོག་རོགས། ད་དེ་དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་འགྲོ། ང་ཚོ་ཆུང་དུས་ཁ་ཐུག་ནས་དྲང་པོ་བཤད་ན་ཨ་ནི་ལུས་སེམས་ད་ག་ལ་བར་ལུས་ངག་ཡིད་གསུམ་སྐོར་ཤ་འདྲེས་པགས་འདྲེས་བྱས་ནས་ཡོང་རྒྱུ་དེ་ག་རེ་རེད་ལབ་ན། སྐད་ཆ་དྲང་པོ་བཤད་ནས་སོང་པ་ཡིན་ན་བདུད་བྷེ་དང་ཤེས་ལྡན་དང་རིགས་དགའ་དང་དྭངས་མཚོ་དང་དེ་ཚོ་རེད་ར། རེད། སྒྲོན་དཔེ་རེད་བ། འདི་ཚོ་རེད། ཡིན་ན་ཡང་འདི་ཚོ་ག་རེ་རེད་ལབ་ན་ང་ཚོ་འདི་ཚོ་ནང་ནས་འཚར་ལོངས་བྱུང་རྒྱུ་རེད། ང་ཚོ་འདི་ཚོ་ལ་རིན་ཐང་སྤྲད་ཡ་དཔེ་གལ་ཆེན་པོ་རེད་བསམ་གི་ར། ག་དུས་ཡིན་ན་ཡང་། ཡིན་ན་ཡང་འདི་ཚོ་མ་གཏོགས་ལོ་བ་ཡོད་མ་རེད་ལབ་ན་དེ་སོ་སོ་གུས་པ་གུས་རྟགས་དེ་འདི་ར་ར། རེད། ཁ་ཅིག་གིས་ག་རེ་ལབ་ན་འདི་ཚོ་ལ་སྐད་ཆ་དྲང་པོ་བཤད་ན། དེ་ཚོ་དེ་ད་འདི་གི་ཆ་ལ་ཡིན་རྒྱུ་ང་ཚོ་མཉམ་དུ་ད་ག་ར་གཅིག་པ་གཅིག་རྐྱང་འཚོ་བ་བྱེད་མྱོང་པ་ལ་ཕྱི་ལོགས་སླེབས་ཚར་ན་རྗེས་ལ་ཅིག་ཀོ་རི་ཡ་དང་ཕྱི་རྒྱལ་གྱི་གཞས་འདྲ་བོ་དེ་ཚོ་ལ་སླེབས་དུས་ཅིག་དཔེ་ཆ་བཤད་ན་ཨ་ནི་རིང་ལུགས་འདྲ་བོ་དེ་ཚོ་ཡིན་པ་ན་གཞས་པ་དེ་དཔེ་མ་སྲིད་པའི་སྐད་གྲགས་ཆེན་པོ་རེད་བ། ན་སྐད་གྲགས་འགྲོ་བ་ཙམ་གཅིག་གིས་རིན་ཐང་ཡོད་པའི་ངེས་པ་མི་འདུག་ཨ། དྲང་པོ་བཤད་ན་ང་ཡིན་ན་དེ་བཞག་གི་མེད། རེད། ཁོ་སྐད་གྲགས་ཆེན་པོ་ཡིན་ན་ཁོ་རིན་ཐང་གི་ལྟ་ཚུལ་དེ་ནི་ཁོ་ཡང་སོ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 ་ལྟ་སྟངས་ཅིག་ཡོད་རེད་རོ། རེད། ཨ་ནི་དེ་ལ་ཡང་དྲང་པོ་བཤད་ན་ཅིག་ཤོག་ཁག་འདྲ་ཅིག་ག་ག་ཡིན་མིན་གྱི་འབྲེལ་བ་ཡོད་མ་རེད། གལ་སྲིད་དྲང་པོ་བཤད་ན་དེ་དྲང་བདེན་གྱི་ཐོག་ནས་སྒྱུ་རྩལ་ཟེར་ན་འདྲ་གདེང་འཇོག་ཟེར་ན་འདྲ་ཅིག་གི་སྐད་ཡིག་དང་རིག་གཞུང་ལ་དེ་ཕྱོགས་ཁོ་ནས་བཤད་འོང་དུས་ཚང་མ་ལ་ཁོ་ག་རེ་ཡིན་པ་ཡིན་ན་ཡོ། རེད། དེ་དངོས་ཡོད་གནས་ཚུལ་ཁས་ལེན་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཚང་མ་ལ་ཨ་ནི་རིགས་འདུག་གི་བཤད་འདྲ་ཆོག་ཆོག་པ་པོ་དེ་འདྲ་དབྱིན་ཇི་འདྲ་བོ་དང་རྒྱ་ཡིག་འདྲ་བོ་དང་ཚང་མ་བསྲེས་ཡ་དུས་སོ་སོས་མ་གོ་བའི་གི་རྒྱུ་མཚན་མ་རེད། ད་དེ་དཀྲུག་དཀྲུག་བཏང་ཅིག་བྱས་ལས་འོང་དུས་ཚང་མ་མགོ་མཇུག་ཞེ་དྲག་མེད་འཇོག་འདྲ་བོ་བྱས་ང་ཡང་དེ་འདྲ་འདྲ་བོ་ཚོར་གི་འདུག་རོ། རེད། ཕྱི་ལོགས་སླེབས་ཚར་དུས་ཚང་མ་ལ་ང་ཚོའི་མཉམ་དུ་སླེབས་འཇོག་གི་མི་ཁག་ཅིག་ད་ཡང་ག་རེ་ལབ་ན་དེ་འདྲ་ལ་དགའ་བོ་མེད་འཇོག་དེ་ཚོ་ལ་སྐྱོན་བརྗོད་བྱེད་ཡ་འདྲ་བོ། དེ་ཚོ་བཏང་ན་རྗེས་ལུས་འདྲ་བོ། དེ་ཚོ་བཏང་ན་འབྲོག་པ་ཡིན་པ། དེ་ཚོ་བཏང་ན་གཅིག་གི་ཨ་བོ་ཧ་ཡིན་པ་འདྲ་བོ་ཅིག་ངོས་འཛིན་བྱས་ནས་ལྟ་སྟངས་ཆུང་ཆུང་འདྲ་བོ་ངོས་འཛིན་བྱེད་མཁན་དེ་འདྲ་སྐོར་གྱི་ཡོད། སྐད་ཆ་དྲང་པོ་ཡིན་དེ་ར། དེ་ཚོ་ལ་ཁྱོད་རང་ངོས་ནས་ག་རེ་བསམ་གི་འདུག་ད། ཁྱོད་རང་གི་ཁོ་ཚོའི་བྱེད་སྟངས་དེ་འགྲིག་ཡོད་རེད་བསམ་གི་འདུག་འགྲིག་ཡོད་མ་རེད་བསམ་གི་འདུག་དེ་ཁྱོད་རང་གི་བསམ་ཚུལ་ར། ད་སུ་ཡིན་མིན་ང་ཚོ་འབྲེལ་བ་ཡོད་མ་རེད། རེད་རེད། ང་གཉིས་དེ་འདི་ལྟ་ངེས་ཀྱིན་པ་ཁོ་རང་གི་ད་ལྟ་ང་ལས་དེ་ང་རེད་དེ་བྱས་སོང་ན་སེམས་ལ་དྲན་གི་རེད་བ། རེད་རེད་རེད། རེད་ད་ཅིག་དེང་དུས་ཀྱི་བོད་གཞས་ལ་དེ་ས་ནས་ཅིག་ཡིན་གཅིག་མིན་གཅིག་བོད་ནང་ལོགས་ཡིན་ནའི་འགྲོ་སྟངས་དེ་ག་ལ་ག་ལ་གང་འཚམ་འདུག་ཨ། ཅིག་ཡིན་གཅིག་མིན་གཅིག་ཚིག་ནང་ལོགས་ཡིན་ན་རྒྱ་གཞས་བླུག་དགོས་ཡ་འདྲ་བོ་ད། ཅིག་བྱེད་སྟངས་དེ་ཚོ་ཡིན་ནའི་དུག་ལོག་གོན་སྟངས་ཡིན་གཅིག་ནས་བཟུང་སྟེ་ཅིག་ད་ཅིག་ཀོ་རི་ཡ་དང་རྒྱ་མི་དང་དེ་འདྲའི་གཞས་པ་སྐད་གྲགས་ཆེ་ཡ་ཅོ་ར། དེ་ཚོ་གི་ཆ་ལུགས་རང་བྱེད་དགོས་པ་འདྲ་བོ། དེ་གི་ལྟ་ཚུལ་དེ་ཤུགས་ཆེན་པོ་འདུག་ཨ། ཨ་ནི་ཕྱི་ལོགས་ལ་ང་ཚོ་གི་བཙན་བྱོལ་ནང་ལོགས་ཀྱི་ཨ་ནི་ཅིག་གཞས་པ་གསར་པ་དེ་ཚོ་ཡིན་པ་ན་ཡང་དེ་གི་ལྟ་སྟངས་དེ་དཔེ་འདུག་ད་ར། ཅིག་གཞས་ཚིག་ཡིན་པ་ན་ད་བོད་ཡིག་གི་ཚིག་ཅིག་བོད་ཚིག་ཅིག་བེད་སྤྱོད་བཏང་ཡིན་ཡོད་པའི་དབང་དུ་བཏང་ན་ཡང་དེ་གི་ཚིག་གྲུབ་ཀྱི་འབྲི་སྟངས་ཅིག་ཡོད་ར། དབྱིན་ཇི་ནང་བཞིན་སྔ་ཕྱི་བང་རིམ་བསྒྲིགས་བྱས། བྱས་ཙང་། ང་ཁྱེད་རང་ཐུག་འདོད་ཡོད་ང་ཁྱེད་རང་ཟེར་ཡ་འདྲ་བོ་ད། རེད། ངས་ཁྱེད་རང་ཐུག་འདོད་ཡོད་ཟེར་ཡ་གི་ཚབ་ལ་ཡ་ཐུག་འདོད་ཡོད་ངས་ཁྱེད་རང་ཟེར་ཡ་འདྲ་བོ་ད། དེ་འདྲས་ཀྱི་ད་ཁོང་ཚོ་གི་ཡིན་རྒྱུ་དབྱིན་ཇི་གི་ནང་ལོགས་ཀྱི་ག་དུས་ཡིན་ན་དབྱིན་ཇི་གི་ག་ལབ་ཚིག་བསྐྱར་ཟློས་དེ་སྙན་པོ་བརྩི་གི་ར། ཚིག་མཐའ་མ་གི་བསྐྱར་ཟློས་དེ་སྙན་ཚིག་ནང་ལ་ཡིན་མིན་ན་རི་ཐིམ་དེ་རའིམ་དེ་སྙན་པོ་དཔེ་བརྩི་གི་ར། དེའི་གི་སྙན་ཆ་དེ་ཡོང་བ་ཡི་ཆེད་དུ་རྐང་བཙུགས་ནས་སྒང་དང་འོག་གཉིས་ཀ་དཀྲུག་དཀྲུག་བཏང་ནས་དེ་འདྲ་ཅིག་ཚིག་གྲུབ་དེ་ཚོ་འབྲི་སྟངས་ཡིན་ནའི་དེ་འདྲ་དཔེ་ཡོང་ད། ད་དེ་ཚོ་ཡིན་ན་དངོས་གནས་མང་པོ་ཅིག་ད་ཁོ་རང་ཚོ་ཞེ་དྲག་ཞེ་དྲག་དེ་རྒྱུས་མངའ་མེད་པའི་རྐྱེན་གྱིས་ཡིན་གྱི་རེད་བསམ་གྱི་འདུག་མ་གཏོགས་ཀྱི་དམིགས་བསལ་གྱི་བོད་ཀྱི་ཅིག་གི་ག་ལབ་དགོས་གཞས་ཚིག་འབྲི་སྟངས་དང་དེ་འདྲ་ལ་ཡ་རྐང་བཙུགས་ནས་མཐོང་ཆུང་བྱས་པ་དང་དེ་འདྲ་ད་ཏན་ཏན་ཡིན་གྱི་མ་རེད་བསམ་གྱི་འདུག་མང་པོ་ཅིག་སོ་སོ་གི་རྒྱུས་མངའ་མེད་པ་བྱས་དེ་ནི་ཨ་ནི་ཅིག་ཕར་ཕྱོགས་དེ་ལ་དབྱིངས་ཞུགས་ཐག་ཆོད་ནས་ཡ། ཡིན་ནའི་དེ་འདྲའི་གི་ག་ལབ་དགོས་གཞས་ཀྱི་འགྲོ་སྟངས་དེ་མར་སྤྱི་ཚོགས་ནང་ལ་ད་ཅིག་རྒྱུན་འབྱམས་འདྲ་བོ་ཆགས་པ་ཡིན་ན་དངོས་གནས་འདི་གི་ག་ལབ་དགོས་ད་ང་རང་ཚོ་གི་བོད་གཞས་རང་གི་ག་ལབ་དགོས་རེད། བོད་གཞས་རང་ལ་ཡ་སྐྱོན་ཆེན་པོ་ཅིག་རྒྱག་གི་རེད་བསམ་གི་འདུག་དེ་གི་ལྷག་པར་དུ་གཞོན་སྐྱེས་དེ་ཚོ་ཡིན་པ་ན་ད་ཁོང་ཚོ་ལ་མིག་དཔེ་ཞིག་ལྟ་དགོས་ར། རེད། དེ་འདྲའི་སྒང་ནས་བག་ཆགས་སྡུག་ཅག་ཡོང་བའི་ཉེན་ཁ་འདུག་བསམ་གི་འདུག་ཡིན་ནའི་ལས་ད་ཅིག་གདངས་ཀྱི་ཆ་ནས་གཞས་ཀྱི་གདངས་ཆ་ནས་དྲང་པོ་བཤད་ན་ད་ང་རང་གི་ལྟ་ཚུལ་འདྲ་བོ་ཡིན་ན། དེང་རབས་ཀྱི་བོད་གཞས་ཀྱི་གདངས་འདྲ་བོ་ཅིག་ངོས་འཛིན་བྱེད་དགོས་ན་ད་ཨ་ནི་རང་ལུགས་དང་ཁོང་ཚོ་གི་གདངས་དེ་ད་ཡིན་གྱི་རེད་འདྲ་བོ། ད་ང་རང་ལ་ལྟ་ཚུལ་དེ་འདྲས་ཤིག་ཡོད། ད་དེ་འདྲས་ཅིག་གི་ལམ་ཁ་ནས་ཕར་འགྲོ་དགོས་ཀྱི་རེད་མ་གཏོགས་དེ་མ་ཡིན་པའི་ཕལ་ཆེར་དེང་རབས་བོད་གཞས་ཀྱི་གདངས་ལབ་ན་ད་དེ་མ་ཡིན་པའི་གཞན་པ་ཅིག་བཞག་དགོས་ན་ག་འདྲས་འདྲ་བོ་ཅིག་བཞག་དགོས་ན་བསམ་བསམ་འདྲ་བོ་དེ་འདྲས་ཀྱི་ཚོར་བ་སླེབས་ཀྱི་འདུག་ད་དཔེར་ན་ཆ་བཞག་ན་བདུད་བྷེའི་གདོང་ལེན་འདྲ་བོ་ཡིན་ན་དེང་རབས་བདུད་བྷེ་ཨ་ནི་ད་ཁོ་རང་གཤེགས་ཚར་དེ་ལས་ཁོ་རང་གི་རྒྱུན་འཛིན་བྱོས་ར། དེ་གི་གདོང་ལེན་གྱི་ཚད་གཞི་དེ་དེང་རབས་ཀྱི་གདོང་ལེན་གྱི་ཚད་གཞི་རེད་ཟེར་ཡ་དེ་འདྲའི་གི་དམིགས་བསལ་གྱི་ད་དབྱེ་བ་ཕྱེ་ཡ་དེ་དཀའ་ལས་ཁག་པོ་འདྲ་བོ་རེད་ད། ཡིན་ནའི་གླུ་དབྱངས་རང་སྒང་ནས་ཅིག་དེང་རབས་བོད་ཀྱི་གླུ་དབྱངས་ལ་ཟེར་བ་ད་ཨ་ནི་རང་ལ་ཁོང་ཚོ་གི་གདངས་རྩོམ་སྟངས་ཅིག་འདུག་ཨ། དེ་ད་ངེད་ཀྱི་གོམ་པ་འགྲོ་སྟངས་འདྲ་བོ་དེ་ཕལ་ཆེར་མིན་ན་ད་དེ་འདྲའི་འདྲ་བོ་ཅིག་མིན་འགྲོ་འདྲ་བོ་ད་སོ་སོ་ཡིན་ན་ལྟ་ཚུལ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཡོད་ད། དེ་ནས་དཔེ་ཆ་བཞག་ན་རེད་བ། ད་དེ་དང་འབྲེལ་བ་ཡོད་ཆོག་ཅིག་ག་རེ་ལབ་ན། དཔེ་ཆ་བཞག་ན་ད་ང་ཚོའི་གི་བདུད་བྷེ་གི་གདོང་ལེན་ད་ཤེས་ལྡན་ཏང་ཚོགས་རིགས་ཀ་ཡོངས་རྫོགས་ཚང་མ་ད་ཕལ་ཆེ་བ་ད་དེ་ཚོ་དེ་རབས་གཅིག་གི་སོང་ཙང་ཁོ་བདུད་བྷེ་དང་དཔལ་མགོན་ལ་སོགས་པ་དེ་འདྲ་ད་གཞས་རྙིང་པ་དེ་ཚོ་གི་ལྷག་པར་དུ་འབྲོག་གཞས་ཟེར་ནས་མི་འདུག་ད་གདོང་ལེན་གྱི་ར་གདོང་ལེན་སྒྱུ་རྩལ་གྱི་ད་ཤན་ཤུགས་དེ་ཡོད་པ་རེད་བ། རེད། དེ་ཚང་མ་ལ། སྤྱིར་བཏང་ད་ཡོད་གསར་གཏོད་བྱས་འཛམ་གླིང་གི་ད་སྡིངས་ཆ་སྒང་ལ་འཁྱེར་ཐུབ་ན་སྐད་གྲགས་ཆེན་པོ་རེད་ཤག་ད་ཁ་སང་ད་ལྟ་འདི་གི་གཤོག་པ་སྔོན་པོ་ཚང་ལ་ཡ་དེ་ཚོ་ཤེས་ལྡན་གྱི་དགེ་ཕྲུག་རེད་འདུག་རོ། དེ་འདྲས་བྱས་ན་འཁྱེར་ཐུབ་ན་ད་འཁྱེར་ཡོད་རེད། ཡིན་ནའང་ད་ཅང་དྲང་པོ་བཤད་ན་ཡོད། སྐད་ཆ་དྲང་པོ་བཤད་ངས་སྐད་གྲགས་ད་ཞུ་འགྲོ་སོང་། རེད། ཞེ་པོ་ཅིག་གོ་ཆོད་ཅིག་འདུག་བསམ་ན་ལ་ཅིག་ངས་རྩ་བ་རང་ནས་དྲན་མ་སོང་། སྐད་ཆ་དྲང་མོ་ཞིག་ར། རེད་རེད། ཡང་སྐད་གྲགས་འགྲོ་བ་ནང་བཞིན་རྒྱབ་ལྗོངས་ལ་གོ་རྒྱུ་ཡོད་རྒྱུ་ཅིག་གི་དེ་འདྲ་ཅིག་ཡོད་དགོས་ར། གལ་སྲིད་རེད་ད། མ་འོངས་པ་ལ་དཔེ་ཆ་བཞག་ན་བོད་གཞས་འདི་རྒྱལ་སྤྱིའི་རང་བཞིན་ཅན་དུ་བསྒྱུར་ནས་ཨ་ནི་གསར་གཏོད་ཀྱི་རྣམ་པའི་ངོ་བོ་ཐོག་ནས་འགྲོ་བ་ཡིན་ན། མ་རྩ་ག་གིས་བཞག་ནས་བྲལ་ནས་སོང་བ་ཡིན་ན་ད་གཟོད་དེ་འགྱུར་བ་བཏང་པ་ཡིན་ན་རྒྱལ་སྤྱིའི་སྒང་ལ་འགྲོ་ཐུབ་ས་རེད་བསམ། ཁྱོད་ག་རེ་དྲན་གྱི་འདུག་དཔེ་ཆ་བཞག་ན་ང་ཚོ་འདི་ནས་དོ། སྔོན་མ་རྡུང་ལེན་འགྲན་བསྡུར་གྱི་སྐབས་དེ་ལ་དཔལ་ཆེན་དབང་རྒྱལ། དཔལ་ཆེན། དཔལ་ཆེན་དབང་རྒྱལ། དཔལ་ཆེན་སྐྱབས་རེད་པ་ག་རེ། དཔལ་ཆེན། དཔལ་ཆེན་རྡོ་རྗེ། ཡོད་ཡོད། དེ་ཁོ་འདྲ་བོ་ཡིན་ན་ཉིན་རྒྱུན་ཨ་མདོ་ནས་བྱས། སྦྱང་ཡ་དེ་ལྷ་ས་ནས་སྦྱངས་སོང་། དེ་ཚང་མ་ལ་དེ་ནས་ཁོས་མངའ་རིས་སྒྲ་སྙན་གྱི་སྐོར་ནས་སྦྱངས་ནས་དེ་བྱས། དེ་ཚང་མ་ལ་འགྲན་བསྡུར་བྱེད་ས་ནང་ལོགས་ལ་ཨ་ནི་ཡང་གོ་སྟོན་ཁོ་ཚོ་དགའ་བོ་གི་བྱེད་ཀྱི་མི་འདུག་རེད་བ། བྱེད་འདམ་བྱེད་དེ་ཚང་མ་ད་ང་ཚོ་མཐོང་། ཡིན་ན་ཁོ་གིས་དེ་ཅིག་ཡིན་གཅིག་མིན་གཅིག་ཁོ་ལ་ཅིག་བརྒྱ་ཆ་སྤྲད་དགོས་ཡ་འདྲ་བོ་ད་དེ་མ་ཡིན་པ། ཁོ་རང་གི་སྒྱུ་རྩལ་ལམ་ཁ་ལ་འགྲོ་སོང་། ངས་དངོས་གནས་ཁོ་རང་ལ་ཅིག་ལོངས་ ཧང་སང་ཡ་གི་ད་རིན་ཐང་ཆེན་པོ་འདྲ་ཞིག་མཐོང་སོང་། དྲང་པོ་བཤད་དགོས་ར། དེ་ནས་ད་ཁོ་རང་རྗེས་ལ་ཁྲིན་ཏུའུ་ལ་སྒྲ་སྙན་བཙོང་ས་གི་ཚོང་ཁང་འདྲ་བོ་ཞིག་དེ་འདྲ་བྱས་ནས་ཁོ་ཚོས་དཔེར་ན་མངའ་རིས་ཀྱི་གཞས་དེ་ཚོ་ཕར་འགྱུར་བ་བཏང་ན་ཨ་ནི་རྒྱལ་སྤྱི་གི་གཞས་ལ་ཕར་འཁྱེར་ནས་འགྲོ་ཡ། ཀོང་པོའི་གཞས་དེ་ཚོ་འགྱུར་བ་བཏང་ནས་ཕར་འགྲོ་ཡ། དེ་ནས་ཡང་སྨར་ཁམས་དང་འབའ་བ། ཨ་ནི་རྒྱལ་རོང་རོ། དེ་ནས་ཡང་དཔེར་ན་སྒྲ་སྙན་སྒྱུ་རྩལ་དེ་ཚོ་ཡང་ཕར་འཁྱེར་ནས་འགྱུར་བ་བཏང་ནས་འགྲོ་ཡ་ལ་སོགས། དེ་ཚོ་ཁྱེད་རང་གིས་ལྟ་ན་ག་གི་ཞོར་དུ་འགྲོ་བསྡད་ཡ་ཡོད་ཀྱི་རེད་བསམ་གི། ད་དེང་རབས་ལ་ཕར་བསྒྱུར་དགོས་ན་རེད་བ། འགྱུར་བ་བཏང་སྡིངས་ཆ་སྒང་ལ་འཁྱེར་འགྲོ་ན་ཏིས་འཁྲུག་པོ་བཟོ་ཡ་ཅིག་ཡོད་རེད་བ་ད། རེད། ད་སྤྱིར་བཏང་ད་ལྟ་གཞས་ཁོ་རང་ལ་ཁྱབ་ཁོངས་མང་པོ་འདུག་རེད་བ། ད་དེ་ཡིན་ཙང་དཔེར་ན་ཆ་བཞག་ན་ང་རང་ཚོའི་ད་ལྟ་མངའ་རིས་ཀྱི་དམངས་ཁྲོད་ཀྱི་གཞས་དང་དེ་ཚོ་མང་པོ་ཅིག་ད་ཕྱི་ལོགས་ནས་བཤད་སྟངས་ལྟ་བུ་ན་ཅིག་ཁ་ལ་སིག་འདྲ་བོ་དང་དེ་འདྲའི་ནང་ལ་གོ་དབྱེ་བ་ཕྱེ་དགོས་ཀྱི་རེད་ད། དེའི་གི་རོལ་དབྱངས་ད་ག་ཁྱབ་ཁོངས་ད་ག་རང་སྒང་ནས་ཡིན་པ་ན་ད་ཅིག་བོད་པ་ཙམ་མ་རེད། ད་ཕྱི་ལོགས་ཀྱི་དབྱིན་ཇི་གི་གཞས་དེ་ཚོ་ཡིན་པ་ན་ཁ་ལ་སིག་རང་གི་སྒང་ནས་ཡང་དེང་རབས་ཅན་བཟོ་ཡ་འདྲ་བོ་དང་དོ། ཅིག་རོལ་ཆ་གི་རམ་འདེགས་བྱེད་སྟངས་དེ་ཚོ་ཡིན་པ་ན་ཅིག་དེང་རབས་ཀྱི་རོལ་ཆ་དེ་ཚོ་རམ་འདེགས་དེ་ནང་བླུག་ཡ་འདྲ་བོ་དང་། ཡང་ཁོ་རང་གི་ངོ་བོ་དངོས་གནས་དེ་གཞས་གདངས་དང་གང་ཅིའི་ཐད་ནས་ངོ་བོ་དངོས་གནས་དེ་ཁ་ལ་སིག་རང་བཞག་ནས། ད་མངའ་རིས་ང་རང་ཚོ་ཅིག་སྲོལ་རྒྱུན་གྱི་དམངས་ཁྲོད་གླུ་གཞས་དེ་ཚོ་འགྲོ་དགོས་ན་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་ལམ་ཁ་སྒང་ལ་འགྲོ་ཡ་མ་རེད། མ་གཏོགས་དེ་རང་རྦད་དེ་ད་ཚུར་རོག་ལ་ཡ་ཚུར་བསྒྱུར་བ་ཡིན་ན་ད་རྦད་ངོ་བོ་ཁོ་རང་གཞས་ཀྱི་དབྱངས་དང་གང་ཅིའི་ཐད་ནས་འགྱུར་བ་གཏང་དགོས་ར། ཨ་ནི་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བསྡད་ཐུབ་མ་ར། བྱས་ཙང་ཁོ་རང་ཚོ་གི་ཁྱབ་ཁོངས་རེ་རེ་སྒང་ནས་ཕར་ཅིག་གི་ཡར་རྒྱས་འགྲོ་དགོས་ཀྱི་རེད་བསམ་གི་འདུག་ད་ཡིན་ནའི་ད་ང་ཚོ་དེང་རབས་ལ་ནི་བཏགས་ན་འགྲིག་གི་ཡོད་དམ་མེད་དམ་མི་ཤེས། དེ་ལས་གང་ལྟར་ཅིག་ཁོ་གི་ཁོ་རང་གི་མ་གཞི་དེ་ཁྱད་ཆོས་གཙོ་བོ་དེ་མ་ཡལ་བའི་སྒང་ནས་ད་དེ་ཡར་རྒྱས་བཏང་ཡ་ཆོག་ར། དེ་ཅིག་གི་ཚད་མཐོར་བཏང་ཡ་དེ། དེ་སོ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 ་གི་ཁྱབ་ཁོངས་རང་སྒང་ནས་འགྲོ་ན་འགྲོ་དགོས་ཀྱི་རེད་བསམ་གི། ད་ང་རང་གི་ལྟ་ཚུལ་འགྲོ་བས་ན། ད་དེང་སང་གི་ཨ་ནི་རང་ལུགས་དང་ཁོང་ཚོ་གཞས་དེ་ན་ད་ཅིག་ད་རོལ་དབྱངས་གྲགས་སྟོང་གི་བཟོ་འདྲ་ཞུ་ར། དེ་ཚོ་ཡིན་ན་ཡང་ཁོ་རང་ཁྱབ་ཁོངས་དེ་རང་རང་སྒང་ནས་ཡང་ཅིག་དེང་རབས་ཀྱི་ད་གཞས་བཏང་སྟངས་སྒང་ནས་འགྲོ་དགོས་ཡ་འགྲོ་ཅིག་ར། རེད། དེ་ནས་ད་དེ་རྗེས་ལ་ད་དེ་ཚོ་ག་རེ་ཡིན་ལབ་ན་ང་གཉིས་ད་དེ་ཆ་བཞག་ན་ང་གཉིས་གཅིག་བྱས་ན་རྦད་དེ་དེ་ཆགས་འགྲོ་འདུག་ད་ང་ཡིན་པ་ན་གཞས་ཀྱི་རྒྱབ་ལྗོངས་དང་དེ་འདྲ་གཅིག་གོ་རྒྱུ་ཡོད་མ་རེད། ངས་ག་རེ་ལབ་ན་གཞས་ཀྱི་རྒྱབ་ལྗོངས་ཡོད་པའི་རྒྱུ་མཚན་གྱིས་ཁྱོད་རང་ལ་བྲོ་བ་བཏང་མ་རེད། ང་ཡང་དགའ་བོ་ཡོད་པ་ཁྱེད་རང་ཡང་དགའ་བོ་ཡོད་པའི་རྒྱུ་མཚན་དེ་ཙམ་གྱིས་རེད། ད་དྲང་པོ་བཤད་ན་རེད་རེད། ང་གཉིས་ཀྱིས་དེ་ལ་ཅིག་ཚད་གཞི་བཞག་ཡག་གི་རེ་བ་ཡང་རྒྱག་གི་མེད་ལ། ཨ་ནི་རེ་བ་ཡང་མེད་རོ། ནི་སྤྱིར་བཏང་གི་ང་གཉིས་དེ་ལ་འཕྲོས་ནས་གོ་བ་དེ་འདྲ་ཞིག་ཡིན། ངས་དེ་ཡིན་གཅིག་མིན་གཅིག་ང་ཚོ་གི་འདི་བྲོ་བ་དྲིན་ལན་གསོན་སྐྱོང་འགྲོ་དུས་ཚོད་ལ་ཅིག་ཞུ་བའི་གདེང་འཇོག་མཐོན་པོ་ཅིག་བྱས་ཞེ་པོ་བྱེད་ཡག་གི་དངོས་གནས་དམིགས་ཡུལ་ཁྱོན་ནས་མེད། རེད་རེད། ད་ང་ཚོ་འདྲ་བོ་དགའ་བོ་ཡོད་ཁ་ཤས་ཅིག་གི་ལྟ་མཁན་ཅིག་བྱུང་ན་ད་རང་འགྲིག་གི་འདུག་རོ། དེ་རེད། དེ་རང་ཡིན་མ་གཏོགས་ནི་དེ་མ་ཡིན་ན་ཅིག་གི་དཔེ་ཆ་བཞག་ན་རོ། སྡུག་པ་ཅིག་བཤད་བཞག་པ་ཡིན་ན་དེང་སང་བོད་ནང་གི་དྲ་རྒྱ་གི་ནང་ལོགས་ནས་འཁྲུག་འཛིང་བྱས་པ་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ཡུ་ཊུབ་ནང་ལོགས་ལ་བཟའ་འཛིང་བྱས་པ་ནང་བཞིན་གྱི་དཔེ་ཆ་བཞག་ན་རོ། ཨ་ནི་ང་ཚོས་ཀྱི་ཨ་ནི་འཁྲུག་པ་བརྗོད་ཡ་ལ་སོགས་པ་གི་དེ་འདྲའི་གི་གནས་ཚུལ་ཅིག་འདྲ་མི་འདྲ་རྙོག་ཚུབ་ཚུབ་མང་པོ་ཅིག་བྱས་བསྡད་པ་ཡིན་ན་རོ་བ། དཔེ་ཆ་བརྩི་ཡ་གི་ཁོ་ག་རེ་ཡིན་ན་བརྩི་ཡ་ཡོད་རེད། དེ་ཡིན་ན་དེ་ཙམ་གྱིས་ང་ཚོ་རིན་ཐང་མི་འདུག་དྲང་པོ་བཤད་ར། ཨ་ནི་དེ་རྗེས་ལ་ད་གཞན་པ་ག་རེ་ཡིན་ལབ་ན། ད་ང་དྲི་བ་གལ་ཆེ་ཤོས་གཅིག་དེ་ག་རེ་ཡོད་ལབ་ན། ད་དཔེ་ཆ་བཞག་ན་ཁྱོད་རང་རྒྱ་གར་ནང་སླེབས་ན་ཁྲིམས་ཀྱི་ད་ཁྲིམས་ཀྱི་ཐོག་ལ་རོ། རེད། ཁྲིམས་ཀྱི་ཐོག་ལ་སྦྱང་རེད་ལབ་ན་གཅིག་ཡོད་ར། དེ་ནས་ཁྲིམས་ཀྱི་ གནམ་གྲུ་དེ་ཡོད་ར། ད་གནམ་གྲུ་དེ་ཐུན་མོང་མ་ཡིན་པའི་ རྒྱ་གར་ཐོག་ལ་ རྒྱ་གར་ནང་སླེབས་དུས་ཚང་མ་ལ་ད་ཁྱེད་རང་གི་ཁྲིམས་སྦྱོང་ལ་ང་ཚོའི་བོད་པའི་མང་པོ་ཅིག་གི་སྤྱི་ཡོངས་ནས་ཀྱི་ཁྲིམས་ལུགས་ནས་འགྲོ་སྟངས་མ་ཤེས་པ་སོང་ཙང་ཁྲིམས་འགལ་གྱི་ཐོག་ནས་དཔེ་ཆ་བཞག་པ་ཡིན་ན་ད་དཀའ་ངལ་ག་རེ་ཡོང་གི་ཡོད་རེད་ལབ་དུས་ཚང་མ་ལ་ད་དེ་ངེད་དེ་ཆབ་སྲིད་དང་ང་ཚོ་གི་ནང་ཁུལ་གྱི་ཆབ་སྲིད་དང་འབྲེལ་བ་ཡོད་མ་རེད་ད། མི་དེ་ཚོ་ཡང་ཕ་གི་ཚེ་གི་འདྲ་མི་འདྲ་བྱེད་ཀྱི་རེད་བ། དེ་ཁོ་མ་རག་ཅིག་བསྡད་དེ་ཡོད་རེད་བ། རེད། ངས་ག་རེ་ལབ་དགོས་རེད་ལབ་དུས་ཚང་མ་ལ་ད་དཔེ་ཆ་བཞག་ན་བོད་ནང་ལོགས་ཡིན་པ་ཡིན་ན་འདྲ། རེད་བ། བོད་ནང་ལོགས་ལ་ཡིན་ན་ཡིན་འདྲ། ཕྱི་ལོགས་ལ་རྒྱལ་ཁབ་གཞན་པ་དང་འབྲེལ་བ་ཡིན་པ་ཡིན་ན་འདྲ། ད་ང་ག་རེ་འབྲེལ་བ་ཡོད་ལབ་དུས་ཚང་མ་ལ་དེབ་དང་འབྲེལ་བ་འདུག་བ། རེད། དེ་ལ་འབྲེལ་བ་ཡོད་དུས་ཚང་མ་ལ་ད་ང་ཚོ་གི་ཀོ་པི་རའིཊ་ལབ་ནས་དཔེ་དེབ་པར་སྐྲུན་གྱི་བདག་དབང་བ་ཡང་ན་ཆོག་མཆན་ཡོད་རེད་བ། ད་དེ་གི་སྒང་ལ་དཔེ་ཆ་བཞག་ན་ད་ང་ཚོ་རྒྱ་གར་དང་བལ་ཡུལ་གཉིས་ནང་ལོགས་ལ་སྐད་ཆ་དྲང་པོ་བཤད་སོང་ན་ཧ་ཅང་གི་སྐྱོ་བོ་རེད། རེད་རེད། ནས་དེ་འདྲས་སོང་ཙང་ད་ང་རང་ཉིད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ད་ཚང་མ་ཡང་མ་ལ་ཅིག་གི་ད་མི་གྲངས་ཚང་ཆོག་དང་ག་རེ་ཟེར་སོང་མི་གཞི་འཛིན་ས་མེད་རྒྱུ་དེ་འདྲ་ལ་ད་བདག་དབང་ཞུ་ན་བྱེད་ཡ་མི་འདུག་ད། རེད། ཞུ་ས་ཁོ་རང་མི་འདུག་རེད། དཔེ་ཆ་བཞག་ན་ད་ངས་ག་རེ་ལབ་ནམ་རྒྱུན་དུ་ང་ཚོ་རྗེ་ཙོང་ཁ་པའི་གི་གསུང་འབུམ་གི་པར་སྐྲུན་བདག་དབང་ཅིག་ཞུ་ག་འགྲོ་དགོས་ན་ད་ང་ཚོ་ད་གཅིག་བྱས་ན་ཕལ་ཆེར་དགའ་ལྡན་ཁྲི་པ་རྩ་ནས་ཡིག་ཆ་ཅིག་འཁྱེར་ཡོང་དགོས་ཡོད་ཀྱི་རེད་མ་གཏོགས་ནི་གཞན་པ་ད་དེ་ཡོད་ན་མེད་ཟེར་ཡ་འགྲོ་བ་ད་དེ་སོ་སོ་ལྟ་ཡ་རེད་བ། ད་དྲང་པོ་བཤད་ན་རེད་བ། རེད། ཨ་ནི་དེ་མ་ཡིན་པའི་གི་ད་གྲྭ་ཚང་གཅིག་ལ་དྲང་པོ་བཤད་ན་དེ་གི་པར་སྐྲུན་གི་བདག་དབང་ཆོག་མཆན་གི་ཅིག་ཐོབ་ཐང་རག་ག་ཡ་འདུག་ཚད་ལྡན་གི་ཡིག་ཆ་ནང་དུ་ནི་ཡོད་རྒྱུ་གང་ཡང་ཡོད་མ་རེད་བ། རེད། བྱས་སོང་ཙང་དེ་ཁོ་དགེ་ལུགས་པའི་ཡིག་ཆ་སོང་ཙང་དགེ་ལུགས་པ་སུ་གི་ཡག་པོ་བྱས་བཞག་པ་ཡིན་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་འདྲ་འགྲོ་བརྩི་བཞག་རེད། རེད། དེ་ནང་བཞིན་ད་ས་གཞན་པ་མང་པོ་ལ་ཡོད། ད་ང་ཚོས་དཀའ་ངལ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དཔེར་ན་ང་ཡིན་ན་མང་ཆེ་བ་ཅིག་ལེན་ཡག་གི་ད་ཐབས་ཤེས་བཏང་གི་ཡོད། ད་ག་རེ་དངོས་ཤུགས་བརྒྱུད་གསུམ་ག་ནས་འགྲོ་དགོས་ཡོད་པ་ཡིན་ན། དེ་གི་རིགས་དེ་ལ་པར་སྐྲུན་བྱེད་རྒྱུ་གི་བདག་དབང་ཡོད་རྒྱུ་དེ་ལ་གཉིས་ཡོད། གཅིག་དེ་བཟོ་བཅོས་གཏོང་ཆོག་པ། ཁོ་རང་སོ་སོ་གང་འདོད་འདོད་བྱེད་ཆོག་པ། དེ་ཚོ་དྲང་པོ་བཤད་ན་ཁྱོད་ག་ཚོད་ག་རེ་ནང་ཚང་ཞིག་ལས་གཅིག་འདུག་གོ་ད་ངས་མ་རེད་ད་མ་རབས་འཁྲབ་མཁན་སྤྱོད་པ་ངན་པ་འཁྲབ་མཁན་ཞིག་འདི་ཁྱོད་ལ་བཟོ་ད་ར་ཁོ་རྒྱབ་བཞག་ནས་འགྲིག་གོ་ར། ཡིན་ན་ཡང་རེད་རེད། པར་སྐྲུན་གྱི་བདག་དབང་ངས་ཁྱོད་ལག་པ་ནས་ཞུས་ཡོད་ར། ཨ་ནི་ཡང་ལྟར་ལྷག་པར་དུ་ད་དེའི་ནང་ལ་ལས་ཁུངས་ནས་ང་ཚོ་དེ་འགྲོ་བ་མིའི་ཐོབ་ཐང་འགྲོ་བ་མིའི་ཐོབ་ཐང་གི་ཁོ་ཚོས་གི་པར་རྒྱབ་རྒྱུ་དེའི་ནང་ནས་ཞུ། ངས་ཁྱེད་ལ་ཁྱོད་ཀྱི་ཁོ་ལ་ཁོ་ཚོ་ལ་ཞུ། ཁོ་ཚོ་ང་ལ་སྤྲད། དེ་བྱས་རྗེས་ལ་ང་ཚོ་པར་རྒྱབ་ཡག་གི་འཆར་གཞི་དེ་ནང་ལ་ཡོད་རེད། རེད། དེ་འདྲ་བྱས་དུས་ཙམ་པ་ལ་དཔེ་དེ་དང་དེ་བཞིན་དུ་མང་པོ་ཅིག་ངས་ད་ག་ཚོད་བྱ་འཛིན་ཁྱོན་ནས་ཤེས་ཀྱི་མེད། ད་དངོས་གནས་དངོས་ཤུགས་བརྒྱུད་གསུམ་ནས་རག་ཡག་གི་ཐབས་ཤེས་བཏང་གི་ཡོད། ད་ང་འདྲ་ཡིན་ན་མ་རག་ན་ད་བྱས་ཡོད་མ་རེད་བ། ད་དྲང་པོ་བཤད་ན་རེད་བ། རེད། ཡིན་ན་ཡང་ད་ང་ཚོ་ད་ལྟའི་གི་བར་དུ་རྒྱ་གར་ནང་ལོགས་ལ་ད་པར་སྐྲུན་བདག་དབང་དང་ཆོག་མཆན་མེད་རྒྱུ་ག་ཚོད་ཅིག་ལག་པ་འཆང་ཡོད་རེད་བ། གལ་སྲིད་དེ་འདྲའི་ཅིག་དངོས་ཡོད་གནས་ཚུལ་གྱི་ད་ཁྱེད་རང་གིས་དཔེར་ན་ང་ཚོ་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་འགྲོ་པ་ཡིན་ན་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ང་ཚོ་གི་མི་གཞན་པ་གི་དེབ་དེ་པར་བརྒྱབ་པ་ཡིན་ན་རེད་བ། ཆོག་མཆན་མ་ཞུས་ནས་པར་བརྒྱབ་པ་ཡིན་ན་ཁྲིམས་ཀྱི་ཐོག་ནས་དཔེ་ཆ་བཞག་ན་ཉེས་པ་ག་རེ་ག་རེ་འབྱུང་བ་རེད། ད་དེ་ཚོ་མང་ཆེ་བྱེད་སྟངས་ རྒྱལ་སྤྱི་གི་ཁྲིམས་ཀྱི་འགྲོ་སྟངས་རང་གི་ཐོག་ནས་ལ་ཡིན་ད། རེད་རེད། དེ་ཚོ་ཚང་མ་དེ་Intellectual Property ལབ་ནས་ད་ཅིག་ཤེས་རིག་གི་བདག་དབང་ལབ་ཡ་ད་བོད་སྐད་ནང་ལ། དེ་འདྲའི་གི་ཁྱབ་ཁོངས་ནང་ལ་འོག་ནས་སླེབས་དགོས་ར། ད་དེ་སྤྱིར་བཏང་གི་ཆ་ནས་རྒྱལ་ཁབ་སོ་སོ་སོ་ལ་དེ་ཅིག་འགྲོ་སྟངས་ལོགས་ཀ་ལོགས་ཀ་ཡོད་རེད། དཔེ་ཆ་བཞག་ན་ཨ་རི་དང་ད་རྒྱ་གར་བར་དུ་ལ་ཡིན་ན་ཁྱད་པར་ཡོད་རེད། ད་རྒྱ་ནག་ལྟ་བུ་བྱས་ན་ད་ཞེ་པོ་ཞེ་པོ་ད་ཡོང་ས་ཟེར་གི་ཡོད་མ་རེད། དྲང་པོ་བཤད་ན། དངོས་གནས་ཀྱི་ཁྲིམས་ལག་བསྟར་དགོས་ས་དེ་ལ་ད་ཁོང་ཚོ་ཡང་ད་ག་དེ་ན་ཆེ་བསྡད་ཡོད་ད། རེད། ད་ཁོ་ཆབ་སྲིད་རྒྱུ་སྡུག་ཅག་ཅིག་ཡིན་པ་ཡིན་ན་ཁོ་ཅིག་ཁྲིམས་མི་ཁྲིམས་ཆེ་ཡོད་མ་རེད། ད་ག་ཅིག་ད་ཅིག་བསམ་ཚུལ་བཤད་ན་ཡང་ཁོ་གཙང་མ་བཟོ་རྒྱག་གི་རེད། ད་ཡིན་ནའི་ལས་དངོས་གནས་དྲང་གནས་ཀྱི་ད་དེ་འདྲའི་གི་རིགས་སྒང་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཅིག་ལག་བསྟར་དགོས་ཡ་གི་ཁྲིམས་ཀྱི་རིགས་དེ་ཡང་རྦད་ག་དེ་ནས་ལྷག་བསྡད་ད། ད་དེ་ཚོ་ཚང་མ་ཡིན་རྒྱུ་ཅིག་ང་ཚོ་གི་ཁྲིམས་ཀྱི་ནང་ལོགས་ན་ཉེས་ཁྲིམས་དང་དམངས་ཁྲིམས་ལ་ད་ནི་དམངས་ཁྲིམས་ཀྱི་ནང་ལོགས་ཚུད་དགོས་ཀྱི་ར། དེ་ཡིན་དུས་ཙ་ནི་རང་བཞིན་གྱི་ད་དེ་གི་ཉེས་པ་དེ་འགེལ་བ་ཡིན་ན་རྩོམ་པ་པོ་དང་བདག་དབང་ཡོད་མཁན་དེ་ལ་ཡ་ད་ཅིག་གི་རྒྱུ་ལམ་ནས་གུན་གསབ་བྱེད་དགོས་ཡ། ད་ག་ནང་བཞིན་གྱི་ད་ལྟ་དེ་གི་ཁྲིམས་མཐུན་མ་ཡིན་པའི་ལག་བསྟར་ཅིག་བྱས་ཡོད་ར། དེ་ངེས་པར་དུ་ཨ་ནི་ཅིག་མཚམས་འཇོག་དགོས་ཡ་དང་། དེ་བརྒྱུད་ནས་ཁྱེད་རང་ལ་ཡ་ཅིག་ཁེ་བཟང་ག་ཚོད་རག་ཡོད་པ་དེ་ཚོ་ཡིན་ན་ལས་ཡིན་གཅིག་མིན་གཅིག་བདག་དབང་ཡོད་མཁན་ཁོ་རང་ལ་ཡ་ཕར་རྩིས་སྤྲོད་བྱེད་དགོས་ཡ། དེ་འདྲའི་འདྲ་བོ་གི་འགྲོ་སྟངས་ཡོད་རེད། ད་རྒྱ་གར་ནང་ལ་ཡིན་པ་ཡིན་ན་ནི་ད་དེ་གཙོ་བོ་དེ་འདི་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་དམིགས་བསལ་གྱི་ཁྲིམས་ང་རང་ཚོ་སྤྱི་ཚོགས་རང་ལ་ཡ་དེ་འདྲའི་གི་ཁྲིམས་དེ་མེད་པའི་ས་ནི་ད་གཙོ་བོ་དེ་མི་སོ་སོ་སོ་རྒྱུད་ལ་ཡ་ག་ལབ་དགོས་ད་ཅིག་ཁྲིམས་ཀྱི་འདུ་ཤེས་དེ་ཡོད་མེད་འདྲ་བོ་ཅིག་ར། ད་མང་པོ་ཅིག་དེང་རབས་ཀྱི་སྤྱི་ཚོགས་ནང་ལ་མང་པོ་ཅིག་དཔེར་ན་ཁྲིམས་ཀྱི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་དུས་ཙ་ནི་ད་དེ་ད་བྱས་བསམ་བློ་འཁོར་འཁོར་གི་མ་རེད། ང་ཚོ་ལ་རྦད་ཁྲིམས་མེད་ལུགས་མེད་ཡིན་དུས་ཙ་ནི་བསམ་བློ་དེ་རྦད་ད་དེ་ད་ག་རེ་ཡིན་ན་ཡང་རྙོག་དྲ་ ཕལ་ཆེར་བྱུང་གི་མ་རེད། ད་བཏོན་བཞག་གོ་བསམ་བསམ་གི་བསམ་བློ་འདྲ་ཤུགས་ཆེན་པོ་སླེབས་ཀྱི་ད། དངོས་གནས་བྱས་ན་ང་རང་ཚོ་ལ་ཡ། ང་ཚོ་ལ་ཡ་ཅིག་ཆོས་ཕྱོགས་ནས་ལས་རྒྱུ་འབྲས་དང་དེ་འདྲའི་གི་འདུ་ཤེས་ཤུགས་ཆེན་པོ་ཡོད་པ་ནང་བཞིན་གྱི་ཁྲིམས་ཀྱི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་ན་ཏན་ཏན་དེ་འདྲའི་གི་རིགས་སྐྱེ་བ་དེ་ཚོ་ཡང་མ་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད། ད་ཡང་དེ་འདྲ་ཞིག་འདུག་དཔེ་ཆ་བཞག་ན་པར་སྐྲུན་བྱས་པ་ཡིན་ན། དཔེར་ན་ང་ཚོ་ལམ་རིམ་ཆེན་པོ་གི་གསུང་ཆོས་ཁ་ཐུག་ལ་མར་སྤྱོད་འཇུག་ཆེན་པོ་གི་གསུང་ཆོས་ཁ་ཐུག་ལ་ང་ཚོ་གསུང་ཆོས་རང་གི་ཆེད་དུ་སྦྱིན་བདག་བཙལ་ནས་སྤྱོད་འཇུག་ཆེན་པོ་པར་རྒྱག་ཡ་འགྲོ་ར། མི་གཞན་པ་གི་བྲིས་ཚར་རྒྱུ་དེ་པར་རྒྱག་པ་ཡིན་ན་ཁྱོད་རང་སྦྱིན་བདག་རང་ཁོ་ད་རང་རིན་མེད་ཀྱི་ཐོག་ནས་རང་སྤྲད་ཡ་གི་ཆོས་རང་གི་བསམ་བློ་བཏང་པ་ཡིན་ན་དེ་ང་ཚོ་བོད་པའི་གི་མ་འགྲིག་ལ་ནི་སྲིད་ཇུས་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་རེད། ང་རང་གི་དྲན་གྱི་མི་འདུག་དྲང་པོ་བཤད་དགོས་ར། རེད། དཔེ་ཆ་བཞག་ན། ཆོས་ཀྱི་དེབ་ཅིག་བྲིས་ཡོད་དེ་དྲང་པོ་བཤད་ན་ནང་ཆོས་ཀྱི་སྐོར་ཡིན་དེ་གསུང་ཆོས་ཚོགས་ས་དང་འབྲེལ་བ་ཡོད་པ་ཞིག་ལ་ཡིན་པ་ཡིན་ན་ད་ཁོ་སྦྱིན་བདག་རག་པ་ཡིན་ན་དེ་པར་བརྒྱབ་པ་ཡིན་ན་དེ་དགེ་བ་རང་ལ་བསྔོ་ཡ་རེད་མ་གཏོགས་སུ་རེད་དེ་ཁྲིམས་ལ་བཙན་འགྲོ་ས་གི་ཡོད་མ་རེད་སྐད་ཆ་དྲང་པོ་བཤད་ན། བརྩམས་ཆོས་དེ་ངོ་བོ་ལ་ཁོ་རག་ལས་ཡོད་ར། ཁོ་གི་དམིགས་ཡུལ་གྱི་ཁེ་ཐང་ དམིགས་ཡུལ་དེ་ལའང་། དེ་ན་ད་དཔེ་ཆ་བཞག་ན་གཞན་པ་ཡིན་པ་ཡིན་ན་ད་བོད་ནང་གི་དཔེར་ན་རྩོམ་ལུང་སྐད་གྲགས་ཆེན་པོ་དེ་འདྲ་ར། རེད། ད་ངས་དེ་ཡང་གཞན་པ་ལ་གཅིག་གི་རྗེས་ནས་སྐྱོན་བརྗོད་བྱས་དེ་སྐད་ཆ་ཆེན་པོ་རྩ་བ་ཉིད་ནས་ལབ་ཡོད་མ་རེད། མ་འོངས་པ་ལ་ང་ཚོ་གི་པར་སྐྲུན་བདག་དབང་གི་ལངས་ཕྱོགས་འགྲོ་སྟངས་སྦྱོར་བ་དེ་གང་རེད། སྤྱིར་བཏང་ཡང་ན་འགན་ངས་བསམ་ན་འགན་འཁུར་དགོས་ས་ཅིག་དང་མི་དགོས་ས་ཡང་དེ་ཡང་ཁྱད་པར་ཏོག་ཙམ་འདུག་བསམ་གི་འདུག་རོ། ཚང་མ་ཁྲིམས་ཀྱི་ཐོག་ནས་དཔེ་ཆ་བཞག་ན། མཛུབ་གུ་བཙུགས་ས་གང་ཡང་མེད་འགྱོ། ད་དཔེ་ཆ་བཞག་ན་མི་གྲངས་ཚང་འགྱོ་འདྲ་བོ་དང་སྐུ་ཤ་ཚང་འགྱོ་དེ་འདྲ་ཡིན་པ་ནི་བདག་དབང་སུ་གཅིག་གི་ལག་པ་མེད་འགྱོ་ཡིན་པ་ནི་ངས་ད་གི་གོང་དུ་ཞུ་བ་ནང་བཞིན་རེད་མ་གཏོགས་ངས་ཏོག་ཙམ་དེ་ཚོ་གི་ཐོག་ལ་གཙོ་བཟུང་བྱེད་ཐུབ་ན། རེད་རེད། ཚོང་ལས་རང་གི་བསམ་བློ་བཏང་ལ་ཡིན་ད། རེད་འོ་ནས། ཁེ་ཕན་དང་འབྲེལ་བའི་གི་ནི་པར་སྐྲུན་གི་བདག་དབང་ཅིག་ཡོད་རེད་བ། ད་དེ་གི་ཐོག་ནས་ཏོག་ཙམ་གཙོ་བཟུང་བྱེད་ཐུབ་ན་ཡག་པོ་འདུག་འགྲོ་ཅིང་ང་གི་བསམ་ཚུལ་དེ་ཡིན། རེད། དེ་རེད་བ། དེ་ནས། གཞན་པ་ཅིག་ཡོད་རེད་བ། ད་དཔེ་ཆ་བཞག་ན་ཁ་ཤས་དེ་འདྲའི་སྐད་ཤོད་མཁན་དེ་འདྲའི་བྱུང་ཤག་ཡང་། ད་ལྟ་ང་ཚོས་ཀྱི་དེབ་པར་སྐྲུན་དེབ་དེ་ཐོན་ཚར་མ་ཐག་ཏུ་ད་ག་རང་ཁོ་ཁ་ཤས་ཅིག་གིས་དེ་དཀར་ཆག་འདྲ་བོ་དང་རྣམ་ཆ་དང་དེ་ཚོ་དེ་པར་རྒྱབ་མ་ཅིག་བྱས་ན་རྩོམ་ཡིག་ཚན་པ་གཅིག་འདྲ་བོ་ཅིག་དང་ཁ་ཤས་ཅིག་དེ་དེ་འདྲའི་རྒྱབ་ནས་དེ་མ་འགྲིག་པ་གང་ཡང་ཡོད་མ་རེད་བ། གྲོགས་པོ་ཞིག་རེད་བ། ཡིན་ན་ཡང་དེབ་དེ་གསར་པ་ཐོན་ཚར་བ་དང་ཨ་ར་དེ་PDF་བཟོ་ན་བཏང་ཡ་ཆོག་ར། དཔེ་ཆ་བཞག་ན་ང་ཚོ་རེད། རྒྱལ་བ་རིན་པོ་ཆེ་གི་ད་གཞན་པ་དེ་ང་ཚོས་ཕར་བཞག་ཞིག་ད་རྒྱལ་བ་རིན་པོ་ཆེ་གི་ད་འདུག་Voice for the Voiceless འདུག་འདུག་བོད་མིའི་མགྲིན་ཚབ་ཡིན་ཅིག་བཏང་ས། བཏང་ཟླ་བ་གཅིག་གི་མ་ཟིན་གོང་ལ་ཤོག་ལོག་ལ་བཏང་ས་PDF་ནང་ལ། ད་དེ་བཏང་མཁན་དེ་ཚོའི་གི་སེམས་ནང་ལ་ག་རེ་བསམ་གི་འདུག་ལབ་ན། ཕལ་ཆེར་ད་ཁོ་རང་གི་འཇོན་ཐང་འདྲ་ཞིག་བརྩི་གི་འདུག་དཔེ་ཆ་དྲང་པོ་བཤད། རེད། ད་ང་ཡིན་ན་དེ་སྤྱིར་བཏང་གི་དེབ་རག་ན་འདྲ་མ་རག་ན་འདྲ་དཔེ་ཆ་དྲང་པོ་བཤད། ད་ལམ་སང་ཁོ་རང་དེབ་གཅིག་གི་ནང་ལོགས་ལ་སྐད་གྲགས་འགྲོ་བཞིན་པའི་གི་སྒང་ལ་དེ་PDF་ནང་ལ་བཏང་ཡ་དེ་ད་རྐང་བཙུགས་ན་ད་སྐད་ཆ་དྲང་པོ་བཤད་པ་སོང་པ་ཡིན་ན་ད། རེད། རྐང་བཙུགས་ནས་ད་ཅིག་གི་བརྙས་བཅོས་བྱེད་འཇོག་འདྲ་བོ་དང་མཐོང་མ་བཞག་འཇོག་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་ངང་ངམ་ཤུགས་ཤུགས་ཀྱི་ད་ག་རང་སླེབས་འདུག་རེད། དེ་ཉུང་མཐའ་ལ་ཅིག་གི་ལོ་10་15་འདྲ་བོ་ཅིག་PDF་ནང་ལ་ཁྱོན་ནས་མཐོང་ཡ་མེད་འཇོག་ཅིག་དེ་ཡིན་པ་ཡིན་ན་ད་གཟོད་ཅིག་གི་དེབ་དེ་ལ་རིན་ཐང་ཡོད། དེབ་དེ་ལ་རིན་ཐང་ཡོད་ན་ནི། གོང་ས་མཆོག་ལ་རིན་ཐང་ཡོད། རྒྱལ་བ་རིན་པོ་ཆེ་ལ་རིན་ཐང་ཡོད་ན་དེ་ང་ཚོ་བོད་མི་རིགས་ཁོ་རིན་ཐང་ཡོད་པ་འདྲ་བོ་རེད། རེད། རེད། ཨ་ནི་དེ་འདྲ་རེད། ད་གནས་ཚུལ་དེ་འདྲའི་སྐོར་ཅིག་རེད་ཤག་རོ། ཨ་ནི་རེད། ད་དེ་སྤྱིར་བཏང་ང་ཚོ་གི་རིན་མེད་ཞུས་དེ་ར། མང་པོ་ཅིག་སེམས་ནང་ལ་རྦད་དེ་ཡོད་ཤག་ཤག་འདྲ་བོ་བརྩིས་འདུག་ད་དེ་ད་ཡིན་ཤག་ཤག་འདྲ་བོ་ཅིག་དཔེར་ན་ཆ་བཞག་ན། ཁ་སང་ཁྱེད་རང་གི་དེབ་ད་ལྟ་དྲ་ཐོག་ཡོད་གི་ང་ཡང་མཐོང་སོང་། ཁྱེད་རང་གིས་དེ་ལ་ཕལ་ཆེར་གད་མོ་ཅིག་ཤོར་ཤག་འདུག་བསམ་སོང་། གཅིག་གིས་འཕྲུལ་དེབ་ཡོད་རེད་པས་ལབ་ད། རེད། དེ་འདྲའི་འདྲ་བོ་ད་གཅིག་ག་རེ་ལབ་པ་རེད། ང་ཚོ་གི་དངོས་གནས་བྱས་ན་པར་དེ་བདག་དབང་ཨ་ནི་རྐུ་འཁྱེར་བྱས་ཏེ་དངོས་གནས་རྐུ་མ་རྒྱབ་པ་རང་རེད། ད་དྲང་པོ་བཤད་ན་རྐུ་མ་རྒྱབ་ལབ་ན་དེ་ལས་ལྷག་ཡོད་མ། ད་དུང་དེས་ཀྱང་ནམ་རྒྱུན་གྱི་ཅ་ལག་ཅིག་བརྐུས་པ་ལས་དེབ་ཁང་ནང་དཔེ་ཁང་དེ་དང་ནང་ཡོང་བྱས་དེབ་10་རྐུ་མ་རྒྱབ་ནས་འགྲོ་བ་ལས། ཁྱོད་རང་གིས་རྦད་དེ་ལོ་10་20་དཀའ་ལས་རྒྱག་རྒྱུ་གི་བརྩམས་ཆོས་དེ་རྐུ་མ་རྒྱག་ན་སྔོན་ཆད་ན་དེ་གི་རྦད་དེ་ག་ལབ་ད་རྐུ་མ་གི་ཚད་གཞི་གང་བལྟས་པ་དེ་ཉེས་པ་ཆེ་བ་ར། རེད་བ། ཡིན་ནའི་ལ་དེ་འདྲའི་གི་འདུ་ཤེས་དེ་ཞེ་དྲག་སེམས་ནང་ལ་ཞེ་དྲག་སླེབས་གི་མི་འདུག་དེ་དངོས་གནས་ཅིག་གི་ཕར་ཕྱོགས་ཀྱི་རྩོམ་པ་པོ་དེ་ལ་ཡ་གུས་ཞབས་བྱེད་སྟངས་བྱས་སྒང་ནས་ཡིན་ན་རེད། སྤྱི་བཏང་བྱས་ནས་ད་ཅིག་ཁྱོད་རང་གི་ཁྲིམས་སྒང་ནས་བསམ་བློ་མ་བཏང་བ་ཅིག་ཡ་རབས་བཟང་སྤྱོད་དང་དེ་འདྲའི་སྒང་ནས་བསམ་བློ་བཏང་བས་ནས་དེ་ད་དཔེ་རྐུ་མ་ཚབས་ཆེན་ཆགས་བསྡད་ཡོད་ར། དངོས་གནས་བྱས་པ་ན། རེད། དངོས་གནས་རེད། དེ་འདྲ་བྱེད་དུས་ཙམ་པ་ལ་ངས་བསམ་ན། ང་རང་བསམ་དུས་ཙམ་པ་ལ་སྤྱིར་བཏང་གི་པར་སྐྲུན་གྱི་བདག་དབང་རེད། བདག་དབང་ཙམ་དུ་མ་ཟད་རེད་བ། རྒྱ་གར་ནང་ལོགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྐད་ཆ་དྲང་པོ་བཤད་ནས་སོང་པ་ཡིན་ན་རེད་བ། ཨ་ནི་ད་ངས་ད་ལྟ་བར་དུ་ཞུ་ཞུ་ཅིག་བྱེད་ཐུབ་ཡོད་མ་རེད། མ་འོངས་པ་ཡིན་ན་ཡང་ང་དེའི་སྒང་ལ་100%ངས་དེའི་སྒང་ལ་ དཀའ་ལས་རྒྱབ་དགོས་འགྲོ་དྲན་གྱི་འདུག་དངོས་གནས་ལ་ཡིན་ད་དེ་ཚོང་གི་སྐད་ཆ་མེད། རེད་རེད། ཨ་ནི་ལས་ཀ་དེ་བྱས་ནས་སྤྱིར་བཏང་གི་ཆ་ནས་སྒོར་མོ་དགོས་རེད། སྒོར་མོ་མི་དགོས་རྒྱུ་མི་སྲིད་ཀྱི་ཡོད་མ་རེད། དྲང་པོ་བཤད་ན་རེད་བ། སྒོར་མོ་དགོས་རེད། ཁེ་ཕན་དགོས་རེད། ཡིན་ན་ཡང་ཡོད་ཚད་སྒོར་མོས་ཐག་བཅད་ཐུབ་མ་རེད། རེད། བརྒྱ་ཆ་50ཐམ་པ་དེ་སྒོར་མོས་ཀྱིས་ཐག་བཅད། བརྒྱ་ཆ་50ཐམ་པ་སྒོར་མོས་ཐག་བཅད་མ་ཐུབ་རྒྱུ་གནད་དོན་མང་པོ་ཡོད་རེད། རེད་རེད། ཡིན་ན་ང་ཚོ་རྒྱ་གར་ནང་ལོགས་ལ་རྩོམ་པ་པོ་དེ་ཚོ་འདྲ་བོ་ཡིན་པ་ཡིན་ན་ད་དཔེ་མི་སྲིད་པའི་དྲང་པོ་བཤད་ན་རིན་ཐང་ཡོད་མ་རེད། དངོས་གནས་རེད་ད། དཀའ་ངལ་དཔེ་མི་སྲིད་པའི་ཆེན་པོ་རེད་ད། རེད། དེབ་ཅིག་འབྲི་ཐུབ་པ་ཡིན་ན་ད་དེ་དེབ་དེ་མི་གཞན་པ་གིས་པར་རོ་བཟོ་མ་བཟོ་རེད་བ། གཅིག་རེད། པར་སོང་པ་ཡིན་ན་ཁེ་ཕན། སོ་སོ་ལ་ཁེ་ཕན་ཅང་ཡོད་མ་རེད། ད་ཡིན་ན་ད་མིང་དང་སྙན་གྲགས་ཙམ་ཅིག་དེ་འདྲ་ཅིག་ལ་བརྟེན་ནས་ད་ག་རང་ལོ་མང་པོ་གི་རིང་ལ་སོ་སོའི་ཁྲག་དང་རྣག་བཟོས་ནས་དཀའ་ལས་རྒྱབ་རྒྱབ་དེ། ད་ག་རང་ད་དེ་འདྲ་བྱས་ན་པར་སྐྲུན་བྱེད་མཁན་ད་གང་འདུག་ད་ལྟ་ང་ཚོས་མང་པོ་ཅིག་ཤེས་ཀྱི་ཡོད་རེད་བ། རེད། ཡིན་ནའང་ངོ་མ་བཤད་སོང་པ་ཡིན་ན་ག་རེ་ལབ་ན་རྩོམ་པ་པོ་དེ་ལ་ཏིས་ད་ཁེ་ཕན་ཏིས་གང་ཡག་ཡག་སྤྲད་དགོས་ཡ་འདྲ་ཅིག་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་གྱི་ལྟར་ཅིག་གི་ལས་རྒྱུ་འབྲས་དང་མཐུན་པའི་ང་ཡིན་ན་ད་ཚོར་གྱི་ཡོད། སྐད་ཆ་དྲང་པོ་བཤད་དགོས་རེད་རེད། རེད། དཔེ་མི་སྲིད་པའི་ད་ཁ་ཤས་ཀྱི་ཐད་དུ་ཚོ་ལོ་15 20དེ་འདྲའི་དཀའ་ལས་རྒྱབ་འཇོག་དེ་ནི་མི་གཞན་དག་གི་པར་རྒྱབ་ནས་ཁོ་ལ་དཔེ་ཆ་བཞག་ན། ག་རེ་ཟེར་བདག་དབང་དང་ཁེ་བཟང་དང་ཐོབ་ད་ཅིག་ག་ལ་བར་ཐོབ་བྱ་གང་ཡང་མེད་འཇོག་བྱས་ན་ལྷག་དགོས་ཡག་གི་རྒྱུ་རྐྱེན་དེ་ག་བ་ལ་ཐུག་བསྡད་ཡོད་ད་ཡོད། དེ་དངོས་གནས་བཤད་སོང་པ་ཡིན་ན་དྲང་པོ་དྲང་ཕྱོགས་བཤད་སོང་ན་གནད་དོན་ཅིག་རེད་ད། དངོས་གནས་དྲང་གནས་རེད། རེད་དངོས་གནས་རེད། ང་དེ་ངས་ང་རང་ག་བ་ཐུག་པ་ཡིན་ན་དེ་ཐོག་ལ་ཧ་ཅང་གི་ད་བསམ་ཚུལ་ཆེན་པོ་ཡོད། དྲང་པོ་བཤད་ན་ཚོར་བ་ཆེན་པོ་ཡོད། ང་ཚོ་འཕྲིན་སྦྱོར་དེ་ཚོ་ལ་རིན་ཐང་མེད་ག་རེ་བྱས་ནས་ཡོད་མ་རེད་ཡ། བསམ་བློ་གཏོང་དེ་ར། དེ་ད་ང་ཚོ་གི་བཙན་བྱོལ་ནང་བོད་ནང་ལོགས་ཀྱི་བོད་ནང་ལོགས་གཉིས་ཀྱི་སྒང་ནས་དེ་སྒང་ལྟ་བ་ཡིན་ན་སྤྱིར་བཏང་དེབ་ཙམ་མ་རེད་ཤག་གླུ་གཞས་སྒང་ནས་ཡིན་པ་ན་ད་དཔེར་ན་ཆ་བཞག་ན་བཙན་བྱོལ་ནང་ལོགས་ནས་ང་ཚོ་གདངས་དང་དེ་འདྲའི་སྒང་ལ་གླུ་གཞས་མང་ཤོས་རྩོམ་མཁན་དེ་ཕུར་ཁྲི་རྣམ་རྒྱལ་ར། ཁོ་གི་གླུ་གཞས་ཅིག་རྩོམ་ན་བོད་ནང་ལོགས་ནས་བསྐྱར་ལེན་བྱས་ཡིན་པ་རེད་ད། ད་ཁོ་རང་གིས་ཕལ་ཆེར་བསམ་བློ་ནང་ལ་བྱས་ཤག་ཤག་འདྲ་བོ་ཞིག་བརྩིས་ཡོད་ཟེར་ད་དྲང་པོ་བཤད་ན། དེ་གི་བསམ་བློ་དེ་ཞེ་དྲག་ག་ལ་སོ་སོ་གི་བདག་དབང་དེ་ཅིག་རྩོད་ལེན་བྱས་ཀྱི་བསམ་བློ་དེ་ཞེ་དྲག་མི་འདུག་ཨ། ཨ་ནི་ནང་ལོགས་ཀྱི་ད་ཤེར་བསྟན་དང་ཁོང་ཚོས་གཞས་རྩ་བ་ཅིག་བཏང་ན་ཤེས་ལོག་ལ་བཏང་ཡ་ཡིན་པ་རེད་ད། གཅིག་དེ་ཆབ་སྲིད་ཀྱི་སྒང་ནས་ད་ཅིག་ས་ཆ་ལོགས་ཀ་ཆགས་བསྡད་ས་ནས་བདག་དབང་རྩོད་ལེན་བྱེད་ཡ་གི་ལམ་ཁ་དེ་ཡོད་མ་རེད་ཨ། གཉིས་དེ་ནི་སོ་སོ་གི་བདག་དབང་ཡོད་མཁན་གྱི་གང་ཟག་དེ་གིས་ད་ཅིག་བློས་བཏང་རྐྱང་འདྲ་བོ་ཞིག་རེད་ད་ད། དེ་འདྲའི་སྒང་ནས་སྤྱིར་བཏང་བྱས་ནས་དྲང་པོ་བཤད་ན་སོ་སོ་ལ་ཡང་ཏིས་ད་རག་ལས་ད་ཡང་། རེད། སོ་སོ་ངོས་དེ་ནས་ད་ཅིག་ཁྲིམས་གཏུག་བྱས་ནས་དེ་འདྲའི་བརྒྱུད་རིམ་འགྲོ་མ་ཐུབ་པ་ཡིན་ན་ཡང་། སོ་སོ་བདག་དབང་ཡོད་རྒྱུ་གི་སྒང་ནས་སྐད་ཆ་ཞིག་བཤད་ཆོག་པ་དེ་རྣམ་འགྱུར་ཞིག་སྟོན་ཐུབ་པ་ཡིན་ན་ཡང་དེ་ལ་དཔག་པའི་ཅིག་གི་ཡང་མཇུག་འབྲས་ཤིག་ཡོད་ར་གྱི་ནི། རེད། ང་ཚོ་གི་དཔེར་ན་ལོ་ཙཱ་བ་ཅོ་ར། ལོ་ཙཱ་བ། ལོ་ཙཱ་བ་དང་ཡིག་སྒྱུར་བྱེད་མཁན་དེ་སྐོར་ཞིག་ད་དཔེ་ཆ་ཞིག་ནང་གི་མགོ་བདག་གི་དེ་ཁུལ་དང་ད་ནི་བསྟན་འཛིན་དེ་རིགས་བཟང་གི་ད་ཚོགས་པ་བཙུན་ཆོག་དང་ད་འདི་ཁ་ཤས་ཅིག་ཡོད་རེད་བ། ད་དེ་དང་དེ་ནང་བཞིན་མ་འོངས་པ་ལ་ཡང་ལོ་ཙཱ་བ་མང་པོ་འབྱུང་ངེས་པ་དེ་འདྲ་རེད། ལོ་ཙཱ་བ་དང་དེ་ནས་ཞུ་དག་གཏོང་མཁན་འདྲ་བོ་དང་ད་ང་ཚོ་ཡིག་གཏག་བྱེད་མཁན་འདྲ་བོ་དེ་ནས་དེབ་ཀྱི་པར་སྐྲུན་བྱེད་དུས་ཙམ་པ་ལ་དེ་གི་བདག་དབང་དེ་ཚོ་སྤྲད་དེ་པར་སྐྲུན་བྱས་བཞག་པ་ད་ཕར་ད་རང་བཀྲམ་བཞག་ན་འགྲིག་པའི་བཟོ་འདྲ་ཅིག་ཡོད་རེད་བ། དེ་གི་ལྟ་ཚུལ་ཅིག་ཡོད་ར། དེ་སྐད་ཆ་དྲང་པོ་བཤད་སོང་ན་ཧ་ཅང་གི་བསམ་བློ་གཏོང་ཐབས་སྐྱོ་བ་རེད་ད། དེ་དེ་འདྲས་ཅིག་མ་གཏོགས་བསམ་བློ་མེད་པ་ཡིན་དེ་ཁྱོད་དེ་མ་བྲིས་གཡུག་ཤོད་དེ་གར་ཆེ་བ་རེད་ར། དངོས་གནས་ལས་ངན། རེད། ཨ་ནི་ཁྱོད་རང་གི་སྟོན་པའི་གཞུག་གུ་ལ་ཁྱོད་རང་སྙན་ངག་ཅིག་དེ་མ་གཏོགས་མ་སྟོན་པ་ཡིན་ན་ཁྱོད་རང་གི་དེ་བརྒྱ་ཆ་100ཐམ་པ་ཁྱོད་རང་གི་ས་ལ་རིན་ཐང་ཅིག་ཡོད་ད། རེད་བ། དེ་སོ་སོས་རྩོམ་འབྲི་མཁན་དེ་གི་བཞག་གི་མི་འདུག་རོགས་མ་རེད་ཟེར་ན་ད་ག་ས་ག་བ་ལ་ཕར་ཅེ་ཟ་ཁང་ཚོང་ཁང་ག་ས་ག་བ་ལ་བཞག་བཞག་གི་འདུག་དེ་བཞིན་དུ་དགོས་མ་རེད་གར་ཆེ་བ་རེད། དེབ་བཙོང་ཡ་དེ་དེབ་བཙོང་མཁན་ང་རང་གཅིག་པ་མ་རེད། དེབ་བཙོང་མཁན་ད་ནི་དཔེར་ན་ལྡི་ལི་ལ་ཨ་ཚོགས་ཡོད་རེད། དེ་ནས་གཞན་པ་དེ་འདྲ་དེབ་བཙོང་ཁང་དེ་འདྲ་མང་པོ་ཡོད་རེད། ལྡི་ལི་ལ་ད་རུང་ཨ་ཅག་ཅིག་ཡོད། དེ་ཡོད་རེད། འདི་ནི་ཁྲ་མེད་ལ་ཨ་ཅག་ཅིག་ཡོད་རེད། འདི་གི་མཆོད་རྟེན་གྱི་ཉེ་འགྲམ་དུ་བ་ལ་དེབ་བཙོང་མཁན་དེ་འདྲ་ཡོད་རེད། དེབ་བཙོང་ས་ནང་ལ་བཞག་དར་བ་དེབ་ཡིན་ན། རེད། ཆ་ཁ་འགྲོ་ཤིང་བཙོང་ས་ན་བཞག་པ་ཡིན་ན་དེ་འགྲིག་གི་མ་རེད་བ། དངོས་གནས་ལན་ད། རེད་རེད། དངོས་གནས་རེད། དེ་དེབ་བཙོང་ས་དེ་ལ་བཞག་ད་ནི་ཁོ་ག་དུས་ན་ཐོན་འགྲོ་ཚུལ་དེ་འདྲ་བྱས་ན་ག་ལེ་ག་ལེ་ཁོ་གཅིག་གི་ཚུར་རག་ཡ་དང་དགོས་ངེས་ཅིག་ཡིན་ན་དེབ་བཙོང་ས་ན་འགྲོ་ར་མ་གཏོགས་དེ་དགོས་ངེས་ཅིག་ཤ་ཉོ་ས་ནང་ལ་དེ་འདྲ་འགྲོ་གི་མ་རེད་བ། རེད་རེད། དེ་གི་གནས་ཚུལ་གཅིག་རེད་ཤག་དེ་གི་ཐོག་ཨ་ནི་དེ་འདྲ་རེད་བ། ཨ་ནི་ད་དེ་འདྲ་སོང་ཙང་ད། མཐའ་མ་དེ་ད་ཁྱེད་རང་གིས་ང་ཚོའི་གི་དེབ་ཁང་གི་ངོས་ནས་ག་རེ་ཟེར་བ་ད། ལས་ཀ་བྱེད་བསྡད་རྒྱུ་ར། རེད། བྱེད་བསྡད་རྒྱུ་དེ་ཚོའི་ནང་ལོགས་ནས། ཨ་ནི་ཁ་སྣོན་རྒྱབ་དགོས་ས་རྗེས་མ་ཡང་ང་ཚོས་ཅིག་གི་འདི་འདྲ་འདི་འདྲ་བྱས་ནས་ཡག་པོ་འདུག་ལབ་ཡས་འདྲ་བོ་དེ་འདྲ་བསམ་ཚུལ་དེ་འདྲ་ཡོད་པས། ཁྱེད་ཚོ་གི་ལས་ཀ་དེ་དངོས་གནས་ག་རེ་ལབ་དགོས་རེད། ཤེས་ཡོན་དང་འབྲེལ་བ་ཡོད་པ་དང་ཨ་ནི་ལྷག་པར་དུ་ཅིག་དེ་ནང་ལོགས་ལ་བོད་ནང་ལོགས་ནས་ཚུར་བཏོན་ཡག་ཅིག་དེབ་མང་པོ་དཔེ་འདུག་ཨ། རེད། ད་དེ་ཚོ་ཡིན་ན་དངོས་གནས་རག་ཡ་དེ་ཚོ་དཔེ་དཀའ་ལས་རེད་བ་ད། རེད། ཕལ་ཆེར་ད་ནོར་བཟང་དཔེ་ཁང་མ་གཏོགས་དེ་འདྲའི་གི་བརྒྱུད་ལམ་དེ་ཕྱི་ལོགས་ལ་བཀྲམ་ཐུབ་མཁན་དེ་དཀའ་ལས་ཁག་པོ་རེད་བ། བྱས་ཙང་དེ་དངོས་གནས་རྗེས་སུ་ཡི་རང་ད་ང་རང་ངོས་ཐད་ནས་ཡིན་ན་དཔེ་ཡག་པོ་མཐོང་གི་འདུག་ར། ཨ་ནི་ད་ང་གི་དེ་ངོས་ཐད་ནས་ཅིག་ཡར་རྒྱས་བཏང་ཡག་གི་སྒང་ནས་འདི་བྱེད་དགོས་རེད་དེ་བྱེད་དགོས་རེད་ཟེར་ཡ་དེ་དངོས་གནས་ལབ་པས་ཤེས་གི་མ་རེད་ལ་ལབ་པས་དམིགས་བསལ་གི་མི་འདུག་སྟེ། ཁ་སང་ཁྱེད་རང་ཚོ་གི་ཅིག་ཨོན་ལའིན་གྱི་དྲ་ཐོག་གི་ཚོང་ལམ་བྱེད་པ། དེ་ནི་འདྲ་བོ་ཅིག་འཚོལ་ཐུབ་ན་དེང་སང་གི་ང་ཚོ་ད་ང་ཚོ་འཛད་སྤྱོད་པ་ལབ་དགོས་རེད། ད་དེ་ཚོ་ཆ་ཚང་ཅིག་རྒྱལ་སྤྱི་གི་ས་ཆ་ག་བ་ག་ས་བཀྲམ་འདོད་ནི་ས་ནི་དེ་ལ་དཔག་པའི་ཅིག་ཚོང་ལམ་ཅིག་བསྐྲུན་ཐུབ་ན་ད་ཡང་ཅིག་བྱས་ན་ཅིག་ག་རེ་ལབ་དགོས་རེད། ད་དེང་སང་གི་བརྡ་འཕྲིན་དང་དེ་ཚོ་བེད་སྤྱོད་བཏང་ནས་ཡང་སོ་སོ་ཡིན་ན་ཚོང་ཡ་ཡག་ག་ཡོང་བ་དང་ཨ་ནི་ཅིག་མི་དེ་ཚོ་ལ་ཡིན་ན་ལས་དེབ་མང་ཉོ་ཐུབ་ཡ་དང་དེ་འདྲའི་གི་ཁེ་ཕན་འདྲ་བོ་ད་ཡོད་ས་རེད་བསམ་གི་འདུག་ཁྱེད་རང་ང་ལ་ཁ་སང་སྔོན་ལ་དཔེ་མཚོན་འདྲ་བོ་དེ་ཅིག་བཏོན་ཡིན་པ། རེད་རེད་རེད། འོ་དེའི་སྒང་ནས་ཅིག་ག་རེ་ལབ་དགོས་རེད། ད་ཅིག་ལས་ཀ་ཤུགས་ཆེན་པོ་ཅིག་སྤེལ་ཐུབ་ན་ཡག་པོ་མཐོང་སོང་ད། གཞན་མ་གཏོགས་ཀྱི་དངོས་སུ་དམིགས་བསལ་ང་དངོས་གནས་ཞུ་ཞུ་ལབ་ཡག་གི་མི་འདུག་དྲ་ཐོག་ཅིག་འདུག་ཨ། དྲ་རྒྱ་དེ། དྲ་རྒྱ་དེ་ངས་སྤྱིར་བཏང་བཟོ་རྒྱུ་ཁ་སང་ངས་སྒྲོམ་གཞི་ཅིག་བཟོས་འདུག་ཨ། རེད་རེད། སྒྲོམ་གཞི་ཅིག་ཡང་ད་འདི་ཆ་བཞག་ན་ཨ་ནི་ནོར་བཟང་books .com ལ་དེ་ད་ར་དྲ་རྒྱ་གི་ཐོག་ལ་ཚང་མ་ཆགས་ཡ་ཡོད་པ་ཅིག་བཟོས་ཡོད་རེད། ཡིན་ན་ཡང་ད་འདི་ལ་འབྲེལ་བ་བྱེད་ས་ཁོ་ཝ་ཊི་སེབ་དང་བཅས་པ་ཚང་མ་དེ་སྒང་ལ་ཡོད་རེད། འབྲེལ་བ་བྱེད་ས་ག་རེ་ཡིན་ན་ཚང་མ་གོང་ཚད་དང་བཅས་པ་ཚང་མ་དེ་སྒང་ལ་བཞག་ཡོད་རེད། ད་དཀའ་ངལ་གཅིག་དེ་ག་རེ་ཡོད་རེད་ལབ་ན་སྤྱིར་བཏང་གི་དྲ་ཐོག་ནས་ཚོང་རྒྱག་པ་དང་། དྲ་རྒྱ་འདི་བརྒྱུད་ལམ་འདི་གི་ཐོག་ནས་ད་ག་རང་དཔེ་ཆ་ཁ་ཐུག་གི་ཐོག་ནས་ཉོ་ཆོག་ཡ་རེད་བ། བཟོ་དགོས་ཀྱི་ཡོད་པ་ཡིན་ན་དེ་ཚད་ལྡན་ཞིག་བཟོ་དགོས་ཡོད་ན། ཨ་ནི་གཅིག་ནས་ད་ཌི་ལི་ཝར་བྱ་ཆེད་ལ་ད་ང་ཚོ་སྐྱེལ་ཡ་གི་རེད། ད་དེ་གི་རིན་གོང་དང་གཏན་འབེབས་ཅིག་བྱེད་དགོས་དོ། དེ་ནས་དྲ་ཐོག་ནས་ཚོང་རྒྱབ་ཆོག་ཡ་གི་སྒོར་མོ་གི་བརྒྱུད་ལམ་ཅིག་ཡོད་མ་རེད་པས། འདི་དཔེར་ན་འདི་ནས་ཨ་རི་ནས་ཉོས་པ་ཡིན་ན་འདི་སྒོར་མོ་གི་བརྒྱུད་ལམ་དེ་ཌི་ལི་ཝར་བྱ་ཆེད་དུ་དེ་སྒང་ལ་བརྒྱབ་ན་དེབ་ཀྱི་རིན་པ་དང་བཅས་པ་ཚང་མ་སྤྱི་བསྡོམས་ཅིག་བྱས་ན་མཐའ་མའི་ཐག་གཅོད་དེ་ཁོ་གི་ཚུར་བཏང་ས་ཅིག་ཡོད་མ་རེད། བཏང་ས་དང་དྲ་བའི་གི་བརྒྱུད་ལམ་གཉིས་བར་ཐག་ལ་ངའི་གི་དངུལ་ཁང་ནང་ལ་མཐོ་རྒྱག་མཁན་ཅིག་ཡོད་མ་རེད། ཅ་ལག་རེད་རེད། དེའི་ཅ་ལག་དེ་ལ་ཡང་ཁྲལ་སྤྲད་ན་ཁོ་རང་ཚད་ལྡན་གྱི་ཐོག་ནས་བཟོ་དགོས་ཤིག་འདུག་དེ་མེད་ན་སྒོར་མོ་དེ་བརྒྱུད་ལམ་ཏག་ཏག་དེ་ནང་ལ་ཡོང་མ་ཐུབ་པ། རེད་རེད་རེད། ཨ་ནི་ལྷག་པར་དུ་ད་འདི་གི་ཐོག་ནས་ད་ལྟ་ཡིན་པ་ཡིན་ན་འདི་ཐོག་ལྟ་ནས་ད་ག་རང་ཁོ་སི་ཀེན་བྱས་ན་སྒེར་ཐོག་ནས་འབྲེལ་བ་བྱས་ང་འདི་འདི་དགོས་ལབ་ནས་ད་གོང་ཚད་ཐག་གཅོད་བྱེད་ཡ་ཞིག་མ་གཏོགས། འདི་རང་གི་ཐོག་ནས་ད་ག་རང་ཚང་མ་བྱེད་ཐུབ་ཡ་གི་ནུས་པ་དེ་ག་རེ་བྱས་ནས་ཡོང་མ་ལབ་ན། འདི་རང་གི་ཐོག་ནས་དེ་བྱེད་ཡ་གི་ནུས་པ་ཚང་མ་བཟོས་པ་ཡིན་ན་འདི་རང་ལ་ཡང་དེ་ཅིག་བྱེད་ཡ་ཚོང་ལས་བྱེད་ཆོག་ཡ་གི་ཁྲིམས་མཐུན་གྱི་ཡིག་ཆ་ད་དེ་འདྲ་མང་པོ་ཤོད་དགོས་རེད། ད་དེ་ཚང་མ་ག་ལེ་ག་ལེ་བྱས་ན་ནི་བཟོ་ཡ་གི་རྩིས་ཡོད་རེད་བ། ཨ་ནི་ད་ད་ལྟ་འདྲ་ཡིན་ན་ཞུ་ཞུ་ད་ང་ནི་ཧ་ཅང་གི་ད་ནི་མ་རྩ་ཆེན་པོ་དེ་འདྲ་གི་མ་རེད་བ། རེད་རེད། མ་རྩ་ཡག་པོ་འདྲ་ག་ལེ་ག་ལེ་ཡག་པོ་ཆགས་སོང་ན་དེ་ལས་ཀྱང་ང་ཚོ་གི་ཚད་ལྡན་རེ་ལྡན་རེ་ལྡན་རེ་གཏོང་ཡ་གི་འབད་བརྩོན་ཞུ་ཡ་རེད་བ། ནི་མ་འོངས་པ་ད་ང་ནི་ཡིན་པ་ཡིན་ན་ད་ང་ཡིན་པ་ཡིན་ན་ལོ་ཙཱ་བ་མང་པོ་ཅིག་དང་མཉམ་དུ་འབྲེལ་བ་བྱས་ན་དེ་ནས་དེ་མང་པོ་ཅིག་བོད་ཡིག་ལ་བསྒྱུར་ཐུབ་ཡག་གི་ད་དེ་འདྲ་འདྲ་ཅིག་ཡིན། རྗེས་འཇུག་དེ་ཚོ་དེ་སི་ཡག་ཡག་པོ་ཅིག་ཡོང་ཡག་གི་འབད་བརྩོན་འདྲ་དེ་ནས་ཞུ་དག་བཏང་ན་འདྲ་ཅིག་གི་ནང་དོན་ཡིན་ན་འདྲ་ཚང་མ་ཞིབ་ཚགས་ཀྱི་ཐོག་ནས་ད་དེ་འདྲ་ངས་ཁ་སང་སྔ་མ་ནས་ལབ་ཡིན་པ་ལོ་རེ་རེ་ལ་རབ་བྱུང་པ་ཡིན་ན་དེབ་གཅིག་རེ་ཟིག་པར་ཐུབ་པ་ལོ་10་ཐམ་པ་ན་དེབ་100་ཐམ་པ་དེ་ནས། པའི་ནུས་པ་ཆེན་པོ་འགྲོ་ཆེ་རེད་དོ། མིའི་འགྲོ་ད་ག་ལེ་ག་ལེ། བོད་ནང་ལ་མ་དེབ་བཙོང་ཡག་གི་བརྒྱུད་ལམ་ཡོད་རེད། བོད་ནང་མ་བཙོང་ཡག་གི་དེབ་བརྒྱུད་ལམ་ཡོད་མ་རེད། བོད་ནང་མ་བཙོང་ཡག་གི་དེབ་བརྒྱུད་ལམ་ཡོད་པ་ཡིན་ན་ང་ལ་དགོས་ཟེར་ནས་དཔེ་མང་པོ་ཡོད་རེད། དེབ་བསྐུར་ཐད་དཀའ་ལས་ཁག་པོ་རེད་ཟེར་ར། དེ་ནི་མ་ད་ལྟ་ཕལ་ཆེར་ཡ་ཧ་ལམ་བསྐུར་མི་ཐུབ་པ་ལྟ་བུ་རེད། ད་འདི་ནས་ད་100%་བསྐུར་མི་ཐུབ་པ་ཐག་ཆོད་པ་འགྲོ་རེད་བ་ཡིན་ན་མ། ནས་ད་རྒྱ་གར་དང་ཡང་ས་ཆ་གཞན་པ་དེ་འདྲ་ནས་རྒྱ་ནག་གི་ས་གནས་དེ་འདྲ་ས་ཆ་གཞན་པ་དེ་འདྲ་ལ་བསྐུར་ན་ཕལ་ཆེར་བསྐུར་ཐུབ་ངེས་དེ་འདྲ་ཡོད་ས་རེད། གནས་ཚུལ་དེ་འདྲ་རེད། ཨ་ནི་རྗེས་མ་ང་ཚོས་ཀྱི་མཉམ་ལས་བྱེད་དགོས་པ་དེ་བརྗོད་ཡག་གི་ཐོག་ནས་རེད་བ། ཨ་ནི་དེ་འདྲ་རེ་བ་ཡོད། ཐུགས་རྗེ་ཆེ།